ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་ཉེ་ཆར་འབྲུག་རྒྱལ་ཁབ་ཏུ་འོས་བསྡུ་བྱས་པའི་སྐབས་སུ་ཕྱོགས་འགལ་ཚོགས་པ་ལ་རྒྱལ་ཁ་ཐོབ་པ་དང་། འབྲུག་གི་ཆབ་སྲིད་དང་དམངས་གཙོ་འཕེལ་རྒྱས་ཐད་ཀྱི་བགྲོ་གླེང་བྱེད་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་འབྲུག་གི་རྒྱལ་ས་ཐིམ་ཕུ་ནས་ཀུན་གསལ་གྱི་ཚགས་པར་གྱི་གསར་འགོད་པ་བསམ་གཏན་ཡེ་ཤེས་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་འབྲུག་གི་གསར་འགྱུར་ལ་དོ་སྣང་ཆེན་པོ་གནང་མཁན་བུ་ཆུང་ཚེ་རིང་ལགས་གདན་འདྲེན་བྱས་ཡོད། ད་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་མོ་བདེ་ལེགས། ད་རེས་ཀྱི་འཛམ་གླིང་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་དུ་སྙན་སྒྲོན་ཞུ་རྒྱུར། དཀྱིལ་ཤར་ཁུལ་གྱི་ཞི་བདེའི་གྲོས་མོལ་སླར་གསོ་ཡོང་བའི་སླད་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་ལན་དྲུག་པར་དེ་ཁུལ་ཕེབས་ཡོད་པ་དང་། ཁམས་རྟའུར་འཁྲུངས་ལྷ་དབྱར་གསོལ་ཉིན་མོ་རྒྱ་ནག་གི་ཉེན་རྟོག་པས་བོད་མིར་དྲག་གནོན་བྱས་པའི་གནད་དོན་ཐད་བོད་མི་རྨས་སྐྱོན་བཏང་བའི་ཁ་གྲངས་འཕར་བ་དང་། ཁ་སང་གཟའ་ཕུར་བུའི་ཉིན་ལྷོ་ཨ་ཧྥེ་རི་ཀའི་རླབས་ཆེན་དབུ་ཁྲིད་ནེལ་སན་མན་ཌེ་ལ་དགུང་གྲངས་95ར་ཕེབས་པའི་འཁྲུངས་སྐར་སྲུང་བརྩི་རྒྱ་ཆེ་བྱུང་བ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། གཟའ་འཁོར་འདིའི་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དཀྱིལ་ཤར་ཁུལ་དུ་ཕེབས་ཏེ་པེ་ལི་སི་ཐན་དང་ཨི་ཟི་རེལ་གྱི་ཞི་བདེའི་གྲོས་མོལ་སླར་གསོ་ཡོང་ཐབས་སླད་དུ་བར་འདུམ་གནང་བཞིན་པའི་སྐབས་འདིར། དཀྱིལ་ཤར་ཁུལ་གྱི་ཞི་བདེའི་གྲོས་མོལ་སླར་གསོ་ཡོང་ཉེན་ཡོད་པའི་གཏམ་བཤད་ཅིག་གནང་བ་དང་། ད་དུང་སི་རི་ཡ་དང་ཨི་ཇེབ་ཀྱི་གནད་དོན་ཐད་ལ་གཟིགས་ཞིབ་གནང་ཡོད་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་འབྱོར་ལྡན་ནང་འཚམས་འདྲི་གནང་བའི་རིང་པ་ལི་སི་ཐན་དང་ཨི་སི་རེལ་ལི་བར་ཞི་འགྲིག་ཡོང་རྒྱུའི་འབད་བརྩོན་གསར་པ་ཞིག་གནང་འདུག། Israel needs to look hard at this initiative. སྐུ་ཞབས་ཁེ་རི་གིས་པ་ལི་སི་ཐན་དེ་བདག་དབང་ཆ་ཚང་ཡོད་པའི་རང་བཙན་རྒྱལ་ཁབ་ཞིག་འཛུགས་རྒྱུ་དེ་ནི་དཀྱིལ་ཤར་ཡུལ་གྲུའི་ཞི་བའི་གྲོས་མོལ་གྱི་རྨང་གཞི་རེད་ཅེས་གསུངས་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཡང་འབྱོར་ལྡན་གྱི་རྒྱལ་པོ་ཨབ་ཏུ་ལ་མཆོག་དང་མཇལ་འཛོམས་གནང་སྟེ། དེང་སྐབས་འབྱོར་ལྡན་གྱི་ཁྱིམ་མཚེས་རྒྱལ་ཁབ་སི་རི་ཡའི་ནང་གི་ཛ་དྲག་གི་གནས་སྟངས་སྐོར་ལ་གྲོས་མོལ་གནང་འདུག། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་འབྱོར་ལྡན་གྱི་ཕྱི་སྲིད་བློན་ཆེན་དང་མཉམ་དུ། སི་རི་ཡའི་སྐྱབས་བཅོལ་བའི་སྡོད་གནས་ཤིག་ལ་གཟིགས་ཞིབ་གནང་བར་ཕེབས་འདུག། ཛ་ཏ་རི་ཟེར་བའི་སྐྱབས་བཅོལ་བའི་སྒར་འདི་ནི་སི་རི་ཡ་དང་འབྱོར་ལྡན་གྱི་ས་མཚམས་ས་ཁུལ་ཞིག་ལ་ཡོད་པ་དང་། དེང་སྐབས་སྐྱབས་བཅོལ་བའི་སྡོད་གནས་འདིར་སི་རི་ཡའི་སྐྱབས་བཅོལ་བ་100000་ལྷག་ཙམ་ཡོད་པས། ས་ཆ་དེ་ནི་ཧ་ལམ་ཟང་ཟིང་ཆེ་བའི་གྲོང་ཁྱེར་ལྟ་བུ་ཞིག་ཆགས་ཡོད་འདུག། འབྱོར་ལྡན་ནི་དཀྱིལ་ཤར་ཡུལ་གྲུའི་ནང་གི་རྒྱལ་ཁབ་ཆུང་ཆུང་ཞིག་ཡིན་པ་མ་ཟད། རྒྱལ་ཁབ་དེར་རྡོ་སྣུམ་སོགས་གཏེར་ཁ་གང་ཡང་མེད་པས། རྒྱལ་ཁབ་དེར་དཔལ་འབྱོར་གྱི་དཀའ་ངལ་ངེས་ཅན་ཡོད་པའི་ཁར། སི་རི་ཡ་ནས་སྐྱབས་བཅོལ་བ་འབུམ་ཕྲག་མང་པོ་ཡོང་གི་ཡོད་པ་དེས་འབྱོར་ལྡན་གྱི་གཞུང་ལ་དཀའ་ངལ་ཆེན་པོ་བཟོ་གི་ཡོད་པ་རེད། སྐྱབས་བཅོལ་བའི་ལྟེ་གནས་འདིའི་ནང་དེང་སྐབས་ཚོང་ཁང་30་ལྷག་ཙམ་ཡོད་པ་མ་ཟད། ཉིན་རེའི་འཚོ་བའི་འགྲོ་སོང་ཡང་ཧ་ཅང་ཆེན་པོ་ཡོད་པས། སི་རི་ཡའི་སྐྱབས་བཅོལ་བའི་ལྟེ་གནས་དེ་གཅིག་པུར་དེང་སྐབས་ཨ་མི་རི་ཀ་སོགས་ཀྱི་རྒྱལ་ཁབ་ཁག་གིས་ཉིན་ལྟར་རོགས་དངུལ་ཨ་མི་རི་ཀའི་སྒོར་མོ་ས་ཡ་1་ཙམ་གཏོང་གི་ཡོད། ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་གིས་སྐྱབས་བཅོལ་བ་ཚོའི་གནས་སྟངས་སྐོར་ལ་བཀའ་འདྲི་གནང་བའི་སྐབས། སི་རི་ཡའི་སྐྱབས་བཅོལ་བ་ཚོས་ཨ་མི་རི་ཀའི་གཞུང་གིས་སི་རི་ཡའི་གྱེན་ལོག་ཡུལ་དམག་ཚོར་གོ་ལག་གི་རོགས་རམ་བྱས་ཏེ། སི་རི་ཡའི་གཞུང་འདིའི་མགོ་རྟིང་བསློགས་ནས། སི་རི་ཡའི་རྒྱལ་ནང་གི་དམག་འཁྲུག་དེ་གང་མགྱོགས་མཇུག་སྒྲིལ་ཐུབ་པ་བྱེད་རྒྱུའི་རེ་སྐུལ་བྱས་འདུག། བོད་ཀྱི་ཤར་རྒྱུད་རྟའུར་འདི་ལོ་འཁྲུངས་ལྷ་དབྱར་གསོལ་ཉིན་མོ་བོད་མི་སེར་སྐྱ་མི་མང་གིས་བསང་གསོལ་བཏང་བ་སོགས་ཀྱི་སྐད་གསང་མཐོན་པོས་ལྷ་གསོལ་དགའ་སྟོན་བྱས་པའི་སྐབས། རྒྱ་ནག་གི་ཉེན་རྟོག་པས་མེ་མདའི་རིགས་གཅིག་བརྒྱབ་སྟེ་བོད་མི་རྣམས་ལ་དྲག་གནོན་བྱས་པའི་ནང་། རྨས་སྐྱོན་ཕོག་པའི་བོད་མིའི་ཁ་གྲངས་དེ་ཉེ་སྔོན་ཐོན་པའི་ཁ་གྲངས་ལས་མང་དུ་ཕྱིན་འདུག། ད་ཆ་རྒྱ་གར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་སོགས་པའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་གི་གནས་ཚུལ་སྤེལ་གསལ་ལ། རྟའུར་འདི་ལོ་འཁྲུངས་སྐར་ཉིན་མོ་རྒྱ་ནག་གི་ཉེན་རྟོག་པས་བོད་མི་14་ལྷག་ལ་མེ་མདའི་རིགས་གཅིག་བརྒྱབ་སྟེ་རྨས་སྐྱོན་ཚབས་ཆེན་བཏང་བ་དང་། ད་དུང་གནས་ཚུལ་མཁོ་སྤྲོད་བྱུང་བ་ལ་གཞིགས་ན། བོད་མི་20་ལྷག་འཛིན་བཟུང་གིས་ཁྲིམས་ཀྱི་བརྒྱུད་རིམ་དང་སྲུང་སྐྱོབ་སོགས་མེད་པར་ཉེས་རྡུང་དྲག་པོ་བཏང་ཡོད་འདུག། རྨས་སྐྱོན་བཏང་པའི་རྗེས་ལ་སྨན་ཁང་དུ་ཁྲིད་དེ་ཡང་སྨན་བཅོས་བྱས་པའི་གནས་ཚུལ་ཐོན་ཡོད། དེ་བཞིན་གནས་ཚུལ་གཅིག་ཐོན་ཡོད་པར། ཟི་ཁྲོན་མེན་ཡང་བཙོན་ཁང་ཟེར་བ་ནས་བོད་མི་བཙོན་པ་པོ་སྐལ་བཟང་སྦྱིན་པ་ལགས་ཞུ་བ་རྒྱ་ནག་གཞུང་གིས་གཟའ་འཁོར་འདིའི་ནང་གློད་གྲོལ་བཏང་ཡོད་འདུག། སྐལ་བཟང་སྦྱིན་པ་ལགས་ནི་རྔ་པའི་ཁུལ་གྱི་དུས་དེབ་དུས་རབས་ཀྱི་ང་ཞེས་པའི་རྩོམ་པ་པོའང་ཡིན་པ་དང་། ཁོང་དང་ལས་རོགས་ཁག་ཅིག་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་བཏང་པའི་གྱོད་དཔེའི་རིགས་བཙུགས་ཏེ་2010་ལོ་མཇུག་ལ་བཙོན་ལ་བཅུག་ཡོད་པ་རེད། ད་ལྟའི་ཆར་ཁོང་གི་ལས་རོགས་རྣམས་དང་ཁོང་རང་གི་གནས་བབ་སོགས་ཀྱི་གནས་ཚུལ་གཞན་ཁ་གསལ་མེད་པ་རེད། ཉེ་དུས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་སོགས་ནང་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ཁང་གི་ལོགས་ལ་ངོ་རྒོལ་གྱི་རི་མོ་བཀོད་ཡོད་པའི་གནས་ཚུལ་གཅིག་གཤམ་ལ་གཟིགས་རོགས་གནང་། ཉེ་དུས་ཝ་ཤིང་ཊོན་དུ་ཨ་རི་དང་རྒྱ་ནག་གི་འཐབ་ཇུས་ཚོགས་འདུ་ལྔ་པ་འཚོགས་པའི་སྐབས་ལ་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་རྒྱལ་སྒོའི་ཐོག་ལ་རྒྱ་ཡིག་ཆ་ཡེ་ཟེར་བ་ཆེན་པོ་གཉིས་ཆོག་མཆན་མེད་པར་བྲིས་ཡོད་པ་དང་། རྒྱ་ནག་གི་གཞུང་ཚབ་ཁང་དེས་ལས་མི་བཏང་ནས་ཡི་གེ་ཆེན་པོ་དེ་གཉིས་བསུབ་དགོས་འཁེལ་ཡོད་འདུག་ཡང་ཚེས་14་ཉིན་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་རྒྱལ་སྒོའི་སྟེང་ལ་སྣག་ཚ་དམར་པོས་ཡི་གེ་དེ་རང་ཆེན་པོ་གཅིག་བཞག་ཡོད་འདུག་ཕྱི་ཚེས་16་ཉིན་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ནང་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་རྒྱལ་སྒོ་ལྕགས་སྒོ་དེའི་སྟེང་ལ། ཡི་གེ་དེ་སླར་ཡང་བཀོད་ཡོད་འདུག་པ་དང་། འོན་ཀྱང་ད་རེས་ཅང་ཆའེ་ཞེས་བཀོད་དེ་རྗེས་སུ་གཞུང་ཚབ་ཁང་དེ་མེད་པ་བཟོས་པ་མཐོང་རྒྱུ་ཡོད་འདུག་རྒྱ་ཡིག་དེ་ནི་ཟུར་ཟ་གཅིག་ཡིན་འདུག་པ་དང་། ཆའེ་ཟེར་དུས་གཏོར་བཤིག་གཏང་རྒྱུ་དང་། ཅང་ཆའེ་ཟེར་དུས་བཙན་འོག་ལ་གཏོར་བཤིག་བཏང་པ་གོ་གི་འདུག་པ་དང་། རྒྱ་ནག་ཏུ་སྲིད་གཞུང་གི་རྒྱབ་སྐྱོར་འོག་ལ་མི་མང་ས་ཡ་50་ནས་60་ཙམ་གྱི་ས་ཁང་གཞུང་བཞེས་བཏང་པའི་བྱ་སྤྱོད་ནང་མི་མང་གི་སྡོད་ཁྱིམ་གཏོར་བཤིག་གཏང་རྒྱུ་ཚོའི་སྟེང་ལ། དབང་འཛིན་པ་ཚོས་ཆའེ་ཟེར་བའི་ཡི་གེ་དེ་བཀོད་སྲོལ་ཡོད་པ་ཅིག་ཡིན་འདུག་པ་དང་། ཟུར་ཟའི་ངོ་རྒོལ་ཡི་གེ་དེ་ཚོ་རྒྱ་ནག་དམར་པོའི་གཞུང་གིས་ཐ་ན་བྱ་བྱིའུ་ལའང་ཆགས་ས་སྡོད་སའི་ཚང་དགོས་པས་མི་མང་གི་ཆགས་ས་སྡོད་ས་གཞུང་གི་དཔོན་རིགས་དང་ཚོང་པ་ཚོའི་སྦ་ཁུག་སླད་དུ་བཅོམ་སྟེ། རྒྱ་ནག་གི་དཔལ་འབྱོར་བཟོས་པར་སྐྱོན་བརྗོད་ངང་ངོ་རྒོལ་ཡིན་འདུག་ལས་འགུལ་དེ་ཌོག་ཊར་དབྱངས་ཅན་གླིང་ཞུ་བས་དབུ་ཁྲིད་པའི་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་སླད་དུ་རང་འགུལ་ལས་འགུལ་ཚོགས་པ་ཟེར་བས་བྱེད་ཀྱི་ཡོད་པ་ངོས་ལེན་བྱས་འདུག་པ་དང་། ལས་འགུལ་གྱི་ཚན་པ་དེ་ལ་ཁང་ཅིའི་རང་འགུལ་ཞེས་མིང་བཏགས་ཡོད་འདུག་ཡང་རྒྱ་ནག་གཞུང་གིས་གཟའ་འཁོར་འདིའི་ནང་མི་མང་གི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་བ་ཞུའུ་ཀྲོ་ཡོང་བཀག་སྐྱིལ་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་ཧེ་ནན་ཞིང་ཆེན་ནས་མཆེད་པའི་ཁྲིམས་རྩོད་པ། པེ་ཅིང་དུ་གཙུག་ལག་སློབ་གྲྭ་གཅིག་ལ་དགེ་རྒན་ཡང་བྱས་མཁན་ཞུའུ་ཀྲི་ཡོང་གིས་རྫོང་རིམ་པའི་མི་མང་འཐུས་མི་ལ་འདེམས་བསྐོ་སོགས་བརྒྱུད་ཅིང་། རྒྱ་ནག་གི་རྩ་ཁྲིམས་ནང་ཚུད་བསྡད་དེ་རྒྱ་ནག་གི་ཆབ་སྲིད་འཛིན་སྐྱོང་ལམ་ལུགས་ལ་ལེགས་བཅོས་ཡོང་བ་དང་། མི་མང་གི་རང་དབང་འཐབ་རྩོད་ཡང་ཡང་བྱས་ཏེ། དེ་སྔོན་ནས་བཙོན་འཇུག་མྱོང་པ་ཅིག་ཡིན་པ་དང་། འདས་པའི་ཟླ་བ་གསུམ་ལས་ལྷག་པའི་རིང་ལ་བཟང་བཙོན་གྱི་གནས་བབ་འོག་ཡོད་བཞིན་དུ་གཟའ་འཁོར་འདིའི་གཟའ་མིག་དམར་ཉིན། པེ་ཅིང་གི་སྤྱི་དམངས་འགྲིམ་འགྲུལ་བདེ་འཇགས་ཉེན་རྟོག་ལས་བྱེད་ཀྱིས་ཞུའུ་ཀྲོན་ཡོང་ལ་མི་མང་གི་འདུ་འཛོམས་བསྐོངས་ཏེ་སྤྱི་པའི་ས་ཚིགས་སུ་གཏེར་གླིང་གཏོར་བའི་ཉེས་འཛུགས་འོག་འཛིན་བཟུང་དོ་དམ་བྱས་པ་བཟའ་ཟླ་ཚོའི་ཀྲང་གིས་ངེས་གཏན་ཡིན་པ་བརྗོད་ཡོད་པ་རེད། དེ་ལྟར་གྱི་རྒྱ་ནག་གི་འགོ་ཁྲིད་གསར་པས་གཞུང་དང་ལྟ་ཚུལ་ཕྱོགས་འགལ་བ་ཚོར་དྲག་གནོན་བྱ་འཆར་གྱི་བློ་འཚབ་བསླངས་ཡོད་པ་རེད། ཁ་སང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་འཛམ་གླིང་གང་ས་ནས་ལྷོ་ཨ་ཧྥེ་རི་ཀའི་རླབས་ཆེན་དབུ་ཁྲིད་ནེལ་སོན་མན་ཌེ་ལ་དགུང་ལོ་95ར་ཕེབས་པའི་འཁྲུངས་སྐར་འཚམས་འདྲི་རྒྱ་ཆེ་བྱུང་ཡོད་པ་རེད། ཁ་སང་2013ཕྱི་ཟླ་7པའི་ཚེས་18གཟའ་ཕུར་བུའི་ཉིན་མོ། ལྷོ་ཨ་ཧྥེ་རི་ཀའི་ནང་དུ་རྒན་གཞོན་བར་གསུམ་དང་མཐོ་དང་དམན་དབུལ་པོ་དང་ཕྱུག་པོ་དབྱེར་མེད་མི་སྡེ་ཡོངས་ཀྱིས་རྒྱལ་ཁབ་དེའི་རླབས་ཆེན་དབུ་ཁྲིད་ནེལ་སོན་མན་ཌེ་ལ་དགུང་གྲངས་95ར་ཕེབས་པའི་འཁྲུངས་སྐར་དགའ་སྟོན་རྒྱ་ཆེ་སྲུང་བརྩི་ཞུས་འདུག་སྐུ་ཞབས་ནེལ་སོན་ཧོ་ལི་ཤ་ས་མན་ཌེ་ལ་ནི་1918ལོར་འཁྲུངས་ཤིང་མི་རིགས་དཀར་པོ་མཆོག་ཏུ་འཛིན་པའི་ལྷོ་ཨ་ཧྥེ་རི་ཀའི་གྲངས་ཉུང་བའི་སྲིད་གཞུང་གིས་གཞུང་རང་གི་སྲིད་བྱུས་ནང་ནས་རྒྱལ་ཁབ་དེའི་མི་རིགས་ནག་པོ་ཚོར་མཐོང་ཆུང་དབྱེ་འབྱེད་གདུག་པ་ཅན་གྱི་ཡུན་རིང་གི་སྲིད་བྱུས་ཡོད་པ་དེ་ཚར་གཅོད་པའི་ལོ་མང་གི་ལས་འགུལ་དབུ་ཁྲིད་དེ་བཙོན་ཁང་ནང་དུ་མི་ལོ་30མ་ཟིན་ཙམ་བཞུགས་དགོས་པ་སོགས་བྱུང་ཡོད་པ་དང་། མཐར་སྲིད་གཞུང་དེ་སྦོ་ལུག་པའི་དུས་སྐབས་ཤར་རྗེས། 1994ནས་99བར་ལྷོ་ཨ་ཧྥེ་རི་ཀའི་མི་རིགས་ནག་པོ་བ་གཅིག་སྲིད་འཛིན་ཐོག་མ་དེར་ཇི་ལྟར་འདེམས་ཐོན་བྱུང་བ་ལྟར་འགན་དབང་བཞེས་ཏེ་རྒྱལ་ཁབ་དབུ་ཁྲིད་ཡོད་པ་རེད། འདི་ལོའི་ཕྱི་ཟླ་6པའི་ཚེས་8ཉིན་ནས་ཁོང་སྔར་བཙོན་ཁང་ནང་དུ་གློ་ནད་ཕོག་པའི་སྙུང་གཞི་དེའི་ནད་ལོག་བསྐྱར་བྱུང་བའི་རྐྱེན་གྱིས་རྒྱལ་ཁབ་དེའི་གྲོང་ཁྱེར་པྲེ་ཊོ་རི་ཡའི་སྨན་ཁང་ཅིག་གི་ནང་དུ་སྨན་བཅོས་གནང་བཞིན་བཞུགས་ཡོད་པའི་སྐབས་དེར། ཁ་སང་དགུང་ལོ་95ར་ཕེབས་པའི་འཁྲུངས་སྐར་ཉིན་མོ། གཞུང་དམངས་ཡོངས་ཀྱི་སྐུ་གཟུགས་དྲག་སྐྱེད་དང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་དང་འཁྲུངས་སྐར་འཚམས་འདྲི་སྣ་ཚོགས་ཞུས་པའི་སྟེང་། 2009ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ནེལ་སོན་མན་ཌེ་ལ་རྒྱལ་སྤྱིའི་ཉིན་མོ་ཞེས་པར་གཏན་འབེབས་བྱས་པའི་ཉིན་མོ་དེར། ལྷོ་ཨ་ཧྥེ་རི་ཀ་རྒྱལ་ཡོངས་སུ་མི་མང་ཚོས་སྐུ་ཞབས་མན་ཌེ་ལ་གྱིས་ལོ་ངོ་67གྱི་སྤྱི་པའི་སྲི་ཞུ་ལས་དོན་བསྐྱངས་པ་མཚོན་པ་སོགས་བྱས་ཏེ་ཉུང་མཐར་སྐར་མ་67རིང་གི་བཀུར་སྟི་སྲི་ཞུ་དང་བླངས་ཞུས་འདུག་དེ་ཉིད་སྲི་ཞུ་དང་དགེ་རྩ་དེ་ལྟར་བསགས་རྒྱུར་བརྙན་འཕྲིན་ཐོག་གི་གསུང་འཕྲིན་འཛམ་གླིང་གི་དབུ་ཁྲིད་ཁག་ཅིག་གིས་གནང་པ་དེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་གྱི་དབུ་ཁྲིད་ཀྱི་འདུག་པ་དང་། ༸གོང་ས་མཆོག་གིས་ཐོག་མར་རླབས་ཆེན་མི་སྣ་ནེལ་སོན་མན་ཌེ་ལ་ལ་གང་ཉིད་ཐུགས་ཡིད་སྨོན་གནང་གི་ཡོད་པ་བཅས་བཀའ་གནང་འདུག་ནེལ་སོན་མན་ཌེ་ལ། ཁ་སང་འཁྲུངས་སྐར་གྱི་ཉིན་མོ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་རྫུན་མས་ཆབ་འབངས་དབུལ་ཕོངས་ཚོར་འགྲོ་གྲོན་ཆུང་བའི་དུད་ཁྱིམ་སྦྱིན་པ་དང་། སྐུ་ཞབས་མན་ཌེ་ལ་འཚར་ལོངས་བྱུང་ཡུལ་གྱི་ཞིང་ཆེན་ནང་དུ་ཁོང་གི་ཚ་བོ་མན་ཌ་ལ་མན་ཌེ་ལ་ཞུ་བའི་ཞིང་འབྲོག་ཁུལ་དུ་སྐུ་ཞབས་མན་ཌེ་ལའི་མཚན་ཐོག་གི་ཚན་རིག་དང་འཕྲུལ་རིག་གི་སློབ་གྲྭའི་ཆ་ཤས་དབུ་འབྱེད་གནང་བ་དང་། དེ་ནས་ལྷོ་ཨ་ཧྥེ་རི་ཀའི་གྲགས་ཅན་ཆོས་དཔོན་ཌེ་སི་མོན་ཊུ་ཊུས་གྲོང་ཁྱེར་ཁེབ་ཊའུན་གྱི་ཕྱིར་སློབ་གྲྭ་གཅིག་ལ་ཚོན་རྩི་བཏང་པ་སོགས་ཀྱི་ངང་རྒྱལ་ཡོངས་ཀྱི་དེ་ཉིན་སྐར་མ་67གྱི་ཞབས་འདེགས་དང་བླངས་ངང་རྒྱལ་ཁབ་ཀྱི་རླབས་ཆེན་དབུ་ཁྲིད་ལ་གུས་བརྩིའི་རྣམ་པ་དང་སྨོན་འདུན་འཚམས་འདྲི་རྒྱ་ཆེ་ཞུས་འདུག་པ་དང་། དེ་ཉིན་སྨན་ཁང་དུ་སྐུ་འཁོར་རྣམས་ཀྱིས་བསྐོར་ཏེ་བཞུགས་པའི་སྐུ་ཞབས་མན་ཌེ་ལའི་སྐུ་གཟུགས་ལའང་དྭངས་སྐྱེད་མངོན་ཡོད་འདུག་ཡང་སྐབས་དེར་ལྷོ་ཨ་ཧྥེ་རི་ཀའི་ནང་དུ་ཕེབས་ཡོད་པའི་ཡུ་རོབ་སྤྱི་མཐུན་གྱི་སྲིད་འཛིན་ཧར་མན་རོམ་ཕོའི་དང་ཡུ་རོབ་ལྷན་ཚོགས་ཀྱི་སྲིད་འཛིན་ཧོ་སེ་བྷ་རོ་སོ་གིས་ཀྱང་ སྐར་མ་67རིང་དབུལ་ཕོངས་ལ་ཞལ་ལག་གི་ཐུམ་བུ་སྒྲིལ་བར་ཕེབས་པ་སོགས་ཀྱིས། རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་གྲོས་ཚོགས་ནང་དུ་དང་། མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་ཡོངས་ནས་གཞུང་དང་འགོ་ཁྲིད་ཚོས་འཚམས་འདྲི་རྒྱ་ཆེ་ཞུས་འདུག། གླིང་ཆེན་ཨ་མི་རི་ཀ་ལྷོ་བྱང་གཉིས་ཀྱི་དཀྱིལ་དུ་ཆགས་པའི་རྒྱལ་ཁབ་ཕ་ན་མས་གཟའ་འཁོར་འདིའི་ནང་བྱང་ཀོ་རི་ཡའི་གྲུ་གཟིངས་གཅིག་འཇུ་བཟུང་བྱས་པའི་སྐོར་དེ་གཤམ་ལ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་ཕ་ན་མའི་མིས་བཟོས་མཚོ་ཡུར་བརྒྱུད་དེ་བྱང་ཀོ་རི་ཡར་བསྐྱོད་བཞིན་པའི་བྱང་ཀོ་རི་ཡའི་དུད་འགྲོ་གཅིག་ལ་ཁྲིམས་འགལ་གཟི་རྫས་འཁྱེར་མིའི་དོགས་གཞིའི་འོག་ཕ་ན་མའི་དབང་འཛིན་པ་ཚོས་བཀག་སྟེ་སྔོག་བཤེར་བྱས་པའི་སྐབས། བུ་རམ་ཀ་ར་ཕོན་ཆེ་གཅིག་གི་འོག་ལ་རྒྱལ་ཁབ་ཁུ་པའི་གོ་མཚོན་དབོར་བཞིན་པ་རྙེད་སོན་བྱུང་བ་ཕ་ན་མའི་དབང་འཛིན་པ་ཚོས་བརྗོད་ཡོད་པ་རེད། འགྲོ་ལམ་བཀག་སྟེ་འཇུ་བཟུང་ཆུང་གྲས་གྲུ་པ་35ཙམ་ཡོད་པ་ཚོས་འགོག་རྒོལ་བྱས་ཁར། གྲུ་དཔོན་དེས་རང་ཤི་རྒྱག་ཐབས་བྱས་འདུག་པ་དང་། ད་དུང་སྐད་ཀྱི་མགོ་རྙོག་སྟེང་གྲུ་པ་དེ་ཚོས་དངོས་དོན་བརྗོད་རྒྱུར་ཁྲིམས་དོན་མི་སྣར་ཁས་ལེན་མ་བྱས་པ་སོགས་བྱུང་འདུག། གཟའ་མིག་དམར་ཉིན་རྒྱལ་ཁབ་ཁུ་པས་དུད་འགྲོ་དེའི་ནང་མཁའ་དམག་གི་གཏོར་རྒོལ་འགོག་བྱེད་ཀྱི་གོ་ཆ་གཉིས་དང་། མེ་ཤུགས་འཕུར་མདའ་དགུ། མཁའ་དམག་གི་གནམ་གྲུ་གཉིས། གནམ་གྲུའི་འཕྲུལ་འཁོར་ཨ་མ་15བཅས་ཡོད་པ་ཁས་ལེན་ཅིང་། གོ་ལག་དེ་ཚོ་ཨུ་རུ་སུའི་དུས་རབས་ཀྱི་བེད་མེད་གོ་མཚོན་རིགས་ཡིན་པ་དང་། བྱང་ཀོ་རི་ཡ་ལ་བཟོ་བཅོས་སླད་དུ་བཏང་པ་བརྗོད་ཡོད་པ་རེད། ཕ་ན་མའི་གྲུ་པ་དེ་ཚོས་མཚོན་ཆ་དབོར་བའི་སྟེང་ལ་འགག་སྒོར་གྲུའི་ནང་ལ་དེ་ལྟར་ཡོད་པ་མ་ལབ་པར་རྒྱལ་ཁབ་དེའི་ཁྲིམས་འགལ་བའི་འགྱོད་པ་བཙུགས་ཁར། གནད་དོན་དེའི་ཞིབ་དཔྱོད་སླད་དུ་གྲུ་དེ་མཉམ་འབྲེལ་རྒྱལ་ཚོགས་ལ་རྩིས་སྤྲད་ཡོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ལ་སྲིད་དོན་བཀའ་ཆད་བསྡམས་པའི་ནང་གོ་མཚོན་ཆུང་ངུའི་རིགས་གཅིག་དམིགས་བསལ་བྱས་པ་མ་གཏོགས། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་སུ་གང་གིས་ཡང་བྱང་ཀོ་རི་ཡ་ལ་གོ་མཚོན་ནམ་གོ་མཚོན་གྱི་ཡོ་བྱད་དང་འཕྲུལ་ཆས་རིག་པ་དངོས་ཤུགས་གཉིས་ཀའི་ཐོག་མཁོ་སྤྲོད་ཆོག་གི་མེད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་གྱིས་ཕ་ན་མར་བསྔགས་བརྗོད་གནང་འདུག་པ་དང་། སྤྱི་ཟླ་8པའི་ཚེས་ཤར་ལ་རྒྱལ་ཚོགས་ཀྱི་ཆེད་ལས་མཁས་པ་གོ་མཚོན་དེ་ཚོར་རྟོག་ཞིབ་ལ་བཏང་གི་ཡོད་པ་ཕ་ན་མས་བརྗོད་ཡོད་པ་རེད། བྱང་ཀོ་རི་ཡ་ཡིས་ཕ་ན་མར་འཚབ་འཚུབ་ཚ་དྲགས་པའི་སྐྱོན་བརྗོད་བྱས་ཏེ། མཚོན་ཆ་དེ་ཚོ་བེད་མེད་ཡིན་པ་དང་། ཁྲིམས་མཐུན་གན་རྒྱ་གཞིར་བཟུང་ཁུ་པ་ལ་ལོག་བཏང་བཞིན་པ་བརྗོད་དེ། དུད་འགྲོ་དང་གྲུ་པ་གཉིས་ཀ་མི་འགྱངས་པར་ལོག་འཇུག་དགོས་པ་བརྗོད་འདུག། གྲུ་དེ་ད་ལྟ་ཕ་ན་མའི་གྲོང་ཁྱེར་གྱི་མེ་ལེ་50འི་བྱང་དུ་རྒྱལ་སྤྱིའི་གྲུ་ཚུགས་མན་ཛ་ནེ་ལོར་བཀག་སྐྱིལ་བྱས་ཡོད་པ་དང་། ཕ་ན་མའི་རྒྱལ་སྲུང་བློན་ཆེན་གྱིས་མདུན་སྐྱོད་ཇི་ལྟར་བྱ་མིན་འཛམ་གླིང་གི་སྒྲིག་འཛུགས་ལ་སློབ་སྟོན་ཞུ་རྒྱུ་བརྗོད་འདུག། རྒྱ་ནག་གཞུང་གིས་ཕྲུ་གུས་ཕ་མར་ལྟ་སྐྱོང་བྱེད་དགོས་པའི་ཁྲིམས་གཞི་བསྡམས་པའི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེང་སང་རྒྱ་ནག་གི་ནང་ཁྲིམས་ཐོག་ནས་ན་ཚོད་ཟིན་པའི་ཕྲུ་གུ་ཚོས་རང་གི་ཕ་མ་རྒན་འཁོགས་ལ་སེམས་དང་འཚོ་རྟེན་གཉིས་ཀའི་ཐོག་ལ་རོགས་རམ་བྱེད་དགོས་ཀྱི་ཡོད་པ་དང་། དེ་ལྟར་མི་བྱེད་མཁན་ལ་དངུལ་གྱི་ཆད་པ་དང་ཉེས་པ་གཞན་ཕོག་རྒྱུའི་གཏན་འབེབས་ཤིག་བྱས་ཡོད་པ་རེད། རྒྱ་ནག་ནང་གོམས་སྲོལ་ལྟར་ན་ཁྱིམ་ཚང་གཅིག་གི་ནང་མི་རབས་གསུམ་མཉམ་སྡོད་ཀྱི་འཚོ་བ་སྐྱེལ་གྱི་ཡོད་ན་ཡང་། དེང་སང་རྒྱ་ནག་གི་ཁྱིམ་ཚང་མང་ཆེ་བའི་ནང་མི་རབས་གསུམ་གྱི་ནང་མི་ཚོ་ཁང་པ་གསུམ་གྱི་ནང་ལོགས་སུ་བསྡད་དགོས་པ་ཆགས་རྒྱུའི་ཉེན་ཁ་འཕྲད་ཀྱི་ཡོད་པ་དང་། དམིགས་བསལ་ཕ་མ་རྒན་འཁོགས་ཚོ་ལ་རང་གི་ཕྲུ་གུ་དང་མཉམ་ཟ་མཉམ་སྡོད་བྱེད་རྒྱུའི་རེ་བ་བསྒྲུབ་རྒྱུ་དཀའ་ངལ་འཕྲད་ཡོད་པ་རེད། ཧན་ཡུན་ཅིན་ནི་པེ་ཅིང་རྒན་གསོ་ཁང་ཞིག་གི་འགན་འཛིན་ཡིན་པས། ཁོང་གིས། 就是处在中国有一个叫上有老下有小。 ད་ལྟའི་མི་རབས་ཚོ་ནི་སྒང་ལ་རྒན་འཁོགས་དང་འོག་ལ་ཆུང་བ་ལྟ་རྒྱུ་ཡོད་པའི་བརྒྱུད་རིམ་ཞིག་གི་ནང་སླེབས་ཡོད། ཁོ་ཚོར་སོ་སོའི་ཆེད་ལས་ཡོད་པ་དང་ལས་ཀར་འགྲོ་དགོས་ཀྱི་ཡོད་པས། ལས་ཀ་དང་རྒན་འཁོགས་ནང་མི་ལ་ལྟ་སྐྱོང་བྱེད་རྒྱུ་སོགས་ཀྱི་ཐད་ལ་དུས་ཚོད་དང་ནུས་ཤུགས་ཆ་སྙོམས་པོ་ཞིག་གཏང་ཐབས་བྱེད་དགོས་པ་ཆགས་ཡོད་རེད། 和工作这上的这个时间分配、精力分配。 ཡང་ལོ་ན་80ཡིན་པའི་བུད་མེད་ལུའུ་ཤིང་ལིང་གིས་དེང་སང་གི་སྤྱི་ཚོགས་གནས་སྟངས་ཀྱི་འོག་ལ་ནང་མི་དང་མཉམ་དུ་བསྡད་ཀྱང་རང་ཉིད་ཕྲུ་གུ་ལ་དཀའ་ངལ་བཟོ་མཁན་ཞིག་ཆགས་པའི་ཚོར་སྣང་ཡོང་གི་ཡོད་པའི་འགྲེལ་བརྗོད་བྱས་ཡོད། 盼一个礼拜六、一个礼拜天才能够。 ཕྲུ་གུ་ཚོ་ནང་ལ་ཕྱི་པོ་ཡོང་བ་དང་གཟའ་སྤེན་པ་དང་ཉི་མ་མ་གཏོགས་མཉམ་དུ་བསྡད་རྒྱུ་མེད། རྒྱུན་དུ་ང་རང་མ་ལངས་གོང་ནས་ཕྲུ་གུ་ཚོ་ལས་ཀར་འགྲོ་བ་དང་ཚུར་ཡོང་སྐབས་ང་རང་ཉལ་ཚར་བས་ཁྱིམ་ཚང་གཅིག་གི་ནང་དུ་བསྡད་ཀྱང་ཐུབ་པའི་དུས་ཚོད་མེད། ཁོང་གི་བུད་མེད་ལིའུ་ཞའོ་ལིན་ནི་ཟླ་ཉིན་ནས་པེ་ཅིང་གི་རྒན་གསོ་ཁང་ནང་དུ་སྤོས་ཡོད་པས། དེར་རྒན་འཁོགས་གཞན་དང་མཉམ་དུ་སྐད་ཆ་བཤད་པ་དང་རྟགས་གསལ་རྩེད་པ་སོགས་ཀྱི་དུས་ཚོད་བསྐྱལ་བས། འཚོ་བ་གཞན་ཞིག་ལ་རོལ་རྒྱུའི་ཚོར་སྣང་ཆེན་པོ་ཞིག་བྱུང་ཡོད་པ་དང་། ནང་མི་ཚོ་དང་རྟག་ཏུ་ཁ་པར་གྱི་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་པ་རེད། རྒྱ་ནག་ལ་ལོ་དེའི་ལོ་མཇུག་ཙམ་ནས་ལོ་ན་60བརྒལ་བའི་རྒན་འཁོགས་ས་ཡ་200ཙམ་ཞིག་ཟིན་རྒྱུ་ཡིན་པས། རྒན་འཁོགས་ཚོའི་དཀའ་ངལ་སེལ་རྒྱུའི་ཆེད་དུ་གཞུང་གི་ཁྲིམས་གཞི་གསར་པ་དེའི་ནང་དུ། ན་ཚོད་ཟིན་པའི་ཕྲུ་གུ་ཚོས་ཕ་མ་རྒན་འཁོགས་ལ་རོགས་རམ་བྱེད་དགོས་པའི་གཏན་འབེབས་བྱས་ཡོད་པ་དང་། ཡང་ཚོང་པ་ཚོས་གོ་སྐབས་དེ་བཟུང་སྟེ། པའོ་ཝན་ཞེས་པའི་དྲ་རྒྱ་ཞིག་བཙུགས་ཏེ། རྒན་འཁོགས་ཚོ་ལ་ནང་མི་ཐུག་འཕྲད་བྱེད་རྒྱུའི་ཆ་རྐྱེན་བསྐྲུན་པའི་ཚོང་ཀྱང་རྒྱག་གི་ཡོད་པ་རེད། ཡིན་ན་ཡང་པེ་ཅིན་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ལུའུ་ཅི་ཧྭ་གིས་གཞུང་གི་ཁྲིམས་གཞི་གསར་པ་དེའི་ནང་དུ་ན་ཚོད་ཟིན་པའི་ཕྲུ་གུ་ཚོས་ཕ་མ་རྒན་འཁོགས་ལ་སེམས་དང་དཔལ་འབྱོར་གཉིས་ཀའི་རོགས་རམ་བྱེད་རྒྱུའི་འགན་འཁྲི་ཡོད་པའི་གཏན་འབེབས་བྱས་ཡོད་ན་ཡང་། ཕ་མ་རྒན་འཁོགས་ཚོ་ལ་དགོས་རྒྱུ་ནི་དཔལ་འབྱོར་གྱི་རོགས་རམ་ལས་སེམས་ཀྱི་བདེ་སྐྱིད་ཡིན་པས། ལས་ཀའི་བྲེལ་འཚབ་ཆེ་བའི་དེང་དུས་ཀྱི་ཕྲུ་གུ་ཚོས་ཕ་མ་དང་དུས་ཚོད་མཉམ་སྐྱེལ་གྱིས་སེམས་ཀྱི་བདེ་སྐྱིད་སྦྱིན་རྒྱུ་ནི་ཁག་པོ་ཞིག་ཆགས་ཡོད་པ་གསུངས་འདུག། 留守的子女会为他们老年人寄一些 གྲོང་ཁྱེར་གཞན་གྱི་ནང་དུ་གནས་སྡོད་བྱེད་མཁན་ཕྲུ་གུ་ཚོས་རང་གི་ཕ་མ་རྒན་འཁོགས་ལ་དངུལ་བཏང་པ་དང་རྒྱུ་དངོས་ཀྱི་ཐོག་ནས་རོགས་རམ་བྱེད་ཀྱི་ཡོད། ཡིན་ན་ཡང་དཀའ་ངལ་ཆེ་ཤོས་དེ་ནི་ལྟ་སྐྱོང་བྱེད་རྒྱུ་དེ་རེད། རྒན་འཁོགས་ཚོ་ནམ་ཞིག་ནད་ཀྱིས་མནར་བའི་སྐབས་སུ་ཕྲུ་གུ་ཚོ་རྒྱང་ཐག་རིང་པོ་ཡོད་པས་སུས་ལྟ་སྐྱོང་བྱེད་ཀྱི་རེད། དེ་ནི་དཀའ་ངལ་ཆེ་ཤོས་དེ་ཡིན་པ་དང་། གཞན་དེ་ནི་རྒན་འཁོགས་ཚོའི་སེམས་ཀྱི་དཀའ་ངལ་དེ་རེད། རྒྱ་ནག་གཞུང་ནས་དེང་སང་སྤྱི་ཚོགས་ཀྱི་ནང་དུ་རྒན་འཁོགས་ལ་རོགས་རམ་བྱེད་རྒྱུའི་ལས་འགུལ་སྐུལ་སློང་གིས་རྒན་འཁོགས་ལ་ལྟ་སྐྱོང་བྱེད་རྒྱུ་དེ་སོ་སོའི་ཕྲུ་གུ་གཅིག་པུའི་འགན་འཁྲི་ཞིག་མ་ཡིན་པར་སྤྱི་ཚོགས་སྤྱི་པའི་ལས་འགན་ཞིག་ཡིན་པའི་ལྟ་ཚུལ་བསྐྲུན་ཐབས་བྱེད་བཞིན་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། གཟའ་མིག་དམར་ཉིན་རྒྱ་གར་གྱི་ཤར་རྒྱུད་མངའ་སྡེ་བི་ཧར་ནང་དུ་སློབ་གྲྭའི་ཐབ་ཚང་ནང་དུ་བཟོས་པའི་ཉིན་གུང་ཁ་ལག་བཟས་པའི་རྗེས་ལ་ཉུང་མཐར་སློབ་ཕྲུག་23གྲོངས་ཡོད་པ་དང་། ཕ་མ་དང་ཡུལ་མི་ཚོས་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱུང་བའི་ཁར། ཕྲུ་གུ་བཅུ་ཕྲག་མངའ་སྡེའི་རྒྱལ་ས་པཊ་ནའི་སྨན་ཁང་དུ་ཟས་དུག་གི་དུག་སྐྱོན་དྲག་པོའི་འོག་ཏུ་ཡོད་པའི་སྐབས་འདིར། དེ་རིང་སྨན་ཁང་དེར་སོལ་རླངས་ཁ་ཤོར་ནས་ཕྱིར་འདོན་དགོས་འཁེལ་ཡོད་འདུག། ཁ་སང་ཨུ་རུ་སུའི་ཁ་གཏད་སྲིད་དོན་ཚོགས་པའི་དབུ་ཁྲིད་གཙོ་གྲས་ཨ་ལེག་སི་ན་ཝལ་ནི་ལ་སྤྱི་དངུལ་ལྐོག་ཟ་བྱས་པའི་འགྱོད་པ་ཐག་ཆོད་དེ་ལོ་5འི་བཙོན་ཆད་ཁྲིམས་ཐག་བཅད་འདུག་པ་དང་། ན་ཝལ་ནི་དང་རྒྱབ་སྐྱོར་བ་ཚོས་ངོ་རྒོལ་བྱས་ཏེ། དེ་དག་ནི་གཞུང་འཛིན་ཚོགས་པས་ཁ་གཏད་གནོན་པའི་སྲིད་དོན་ཡིན་པ་བརྗོད་བཞིན་རེད། འོན་ཀྱང་དེ་རིང་ཁྲིམས་ཁང་གིས་ན་ཝལ་ནི་གནས་སྐབས་གློད་གྲོལ་བཏང་འདུག། སུའི་ཙེར་ལན་གྱི་སྲིད་འཛིན་ཡུ་ལེ་མོ་རར་གཟའ་འཁོར་འདིའི་རིང་རྒྱ་ནག་ཏུ་འཚམས་གཟིགས་བྱེད་བཞིན་པ་དང་། སུའི་ཙེར་ལན་གྱིས་རྒྱ་ནག་དང་ཕྱི་ཚོང་ནང་འདྲེན་དང་ཁྲལ་གྱི་བཀག་འགོག་མེད་པར་གུ་ཡངས་ཚོང་འབྲེལ་གྲོས་མཐུན་བཞག་པའི་རྗེས་ལ་རྒྱ་ནག་ཏུ་ཕྱོགས་བསྐྱོད་དང་པོ་དེའི་སྐབས། སྲིད་འཛིན་དེས་ཞི་ཅིན་ཕིང་དང་ལི་ཁེ་ཆིང་སོགས་པའི་རྒྱ་ནག་གི་འགོ་ཁྲིད་ཁག་དང་ཐུག་ཡོད་པ་རེད། གནངས་ཉིན་གཟའ་ཉི་མའི་ཉིན་ཉི་ཧོང་དུ་གྲོས་ཚོགས་གོང་མའི་འོས་བསྡུ་བྱེད་གྲབས་སྐབས་འདིར་སྲིད་བློན་ཤིན་ཛོ་ཨ་བྷེའི་ཚོགས་པར་རྒྱལ་ཁ་ཐོབ་ཉེན་དང་། དེ་ལྟར་བྱུང་ན་དེ་རྗེས་ཉི་ཧོང་གི་རྩ་ཁྲིམས་ལ་འགྱུར་ལྡོག་དང་མི་རིགས་རིང་ལུགས་ཇེ་ཆེར་འགྲོ་ཉེན་དབྱེ་ཞིབ་བྱུང་བཞིན་པ་རེད། རྒྱ་གར་གྱི་བཀའ་ཤག་གིས་བོད་དང་ས་མཚམས་ས་ཁུལ་ལ་དྭགས་ནས་མོན་རྟ་དབང་བར་དམག་མི་5000སྣོན་པའི་བཀོད་འདོམས་བྱ་རྒྱུ་བཀའ་འཁྲོལ་སྤྲད་པ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་གཟའ་འཁོར་འདིའི་ནང་གསུངས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་བོད་མིའི་བཙན་བྱོལ་གཞིས་ཆགས་སུ་བོད་ཀྱི་བུད་མེད་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་11པ་ཚོགས་གནང་བཞིན་འདུག་པ་དང་། རྒྱ་གར་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེར་འབར་རྫས་ཀྱི་འཚེ་བ་བྱུང་བའི་ཞིབ་དཔྱོད་མུ་མཐུད་པའི་སྐབས་འདིར། བདེ་འཇགས་སླད་ཉེ་འཁྲིས་ཚོང་ཁང་ཚོ་སྒོ་བརྒྱབ་དགོས་པའི་བཀའ་རྒྱ་བྱུང་བར་ཚོང་པ་ཚོས་ངོ་རྒོལ་བྱས་འདུག་པ་དང་། གཟའ་འཁོར་གྱི་སྟོད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གཟིགས་ཞིབ་ལ་ཕེབས་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པ་དང་། ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་ཉེ་ཆར་འབྲུག་གི་རྒྱལ་ཡོངས་འོས་བསྡུའི་ཁྲོད་དུ་ཆབ་སྲིད་ཕྱོགས་འགལ་ཚོགས་པ་ལ་རྒྱལ་ཁ་ཐོབ་པའི་མཚོན་དོན་དང་། འབྲུག་གི་ཆབ་སྲིད་དང་དམངས་གཙོ་འཕེལ་རྒྱས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་འབྲུག་གི་གནས་ཚུལ་ལ་དོ་སྣང་ཆེན་པོ་གནང་མཁན་དང་། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འབྲུག་གི་རྒྱལ་ས་ཐིམ་ཕུ་ནས་འབྲུག་གི་གསར་འགྱུར་དྲ་བ་ཀུན་གསལ་གྱི་གསར་འགོད་པ་བསམ་གཏན་ཡེ་ཤེས་ལགས་སི་ཀའེ་ཕུ་བརྒྱུད་ནས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། ད་དང་པོ་བསམ་གཏན་ཡེ་ཤེས་ལགས་དེ་རིང་སི་ཀའེ་ཕུ་བརྒྱུད་ནས་ང་རང་ཚོའི་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། ལགས་སོ། ནས་བསམ་གཏན་ཡེ་ཤེས་ལགས། ད་བདུན་ཕྲག་སྔོན་མ་གི་ནང་དུ་མཇུག་སྒྲིལ་བའི་འབྲུག་གི་འོས་བསྡུ་ཆེན་མོའི་ནང་དུ་ད་ལྟ་གི་འབྲུག་གི་མི་སེར་མང་གཙོ་ཚོགས་པ་ཟེར་བ་དེ་ལ་ཕྱི་ལོ་2008ལ་གྲོས་ཚོགས་ཀྱི་ནང་གི་གདན་སྟེགས་གཉིས་མ་གཏོགས་ཐོབ་ཡོད་མ་རེད། ད་ཐེངས་གདན་སྟེགས་32ཐོབ་ནས་རྒྱལ་ཁ་ཐོབ་འདུག་དེ་ག་འདྲ་བྱས་ནས་བྱུང་བ་རེད། ད་དེ་ག་ནི་འདི་པ་ནི་གསུངས་པ་ནང་བཞིན་རེད། སྔ་མ་སྤྱི་ལོ་2008ལ་ད་མི་སེར་དམངས་གཙོ་ཚོགས་པ་ཁོང་གིས་འོས་གཞི་གཉིས་ལས་ཐོབ་ཡོད་མ་རེད། ད་དེ་རིང་གི་གནས་ཚུལ་ལ་ཁོང་དམངས་གཙོ་ཚོགས་པའི་གི་འོས་གཞི་འོས་ངོ་32དང་ནི་འབྲུག་ཕུན་སུམ་ཚོགས་པ་གི་ཁོང་གི་15མ་གཏོགས་ཐོབ་ཡོད་མ་རེད། ད་འདི་གཙོ་བོ་རང་ཁོང་གི་ག་རེ་ཟེར་དགོས་རེད། ད་མི་སེར་མི་མང་གི་བསམ་ཚུལ་ལ་ད་གཞུང་གསོར་དགོས་ཡ་གི་དམིགས་དོན་དང་། དེ་ནས་ཡང་འདས་པའི་ལོ་ལྔ་གི་རིང་ལ་ཁོང་ ག་རེ་ཟེར་འབྲུག་གི་དཔལ་འབྱོར་གྱི་གནས་སྟངས་ལ་ད་རྒྱ་གར་མཉམ་དུ་ཚོང་འབྲེལ་མང་པོ་བྱེད་རྒྱུ་ཐུག་ཀྱང་ཐུག་པ་འདི་ལ་བརྟེན་ནས་ད་རུ་པི་གི་དཀའ་ངལ་ཆེན་པོ་དེ་འདྲ་བྱུང་ཡོད་པ་རེད། དེ་ནང་བཞིན་ཡང་ག་རེ་ཟེར་དེ་འདྲའི་གི་གནས་སྟངས་ལ་བརྟེན་ནས་དེ་ནས་མི་མང་ཚོས་ཁོང་གི་ད་གཞུང་གསོར་དགོས་ཡ་གི་བསམ་བློ་ཅིག་འཁོར་བྱས་དེ་ལ་དེ་འདྲའི་གི་བསམ་ཚུལ་ལ་བརྟེན་ནས་ཅིག་འདི་གི་མི་སེར་དམངས་གཙོ་ཚོགས་པ་གི་རྒྱལ་ཁ་ཐོབ་པ་དང་ནི་སྔ་མའི་གི་གཞུང་འབྲུག་ཕུན་སུམ་ཚོགས་པ་ལ་འོས་གཞི་མང་པོ་མ་རག་པ་དེ་འདྲའི་གི་གནས་ཚུལ་ལ་ཆགས་འདུག་བསམ་སོང་ལ། ལགས་སོ། བསམ་གཏན་ཡེ་ཤེས་ལགས། ད་ཁྱོད་གོང་དུ་གསུངས་པ་ནང་བཞིན་ད་ཕྱོགས་གཅིག་ནས་མང་ཚོགས་ཀྱི་མངོན་འདོད་དེ་མ་འགྲུབ་པ་ད་མང་གཞུང་དེ་བརྗེ་བོ་རྒྱག་དགོས་ཡ་གི་འདོད་པ་ཅིག་བྱུང་བ་དང་དེ་གི་དྲི་ནས་དཔལ་འབྱོར་གྱི་གནས་སྟངས་རེད། ད་འདི་འདྲ་གི་གནད་དོན་ཆེན་པོ་ཅིག་ཡོད་ཡ་གང་ལ་ད་འདི་འོས་བསྡུ་ཆེན་མོ་ནང་ང་ལངས་མཁན་ཟིག་ཁྱབ་བསྒྲགས་བྱ་དགོས་གི་རེད། དྲིལ་བསྒྲགས་བྱ་དགོས་གི་རེད། ད་དྲིལ་བསྒྲགས་བྱ་ཡ་གང་ལ་ཅིག་བརྙན་འཕྲིན་གྱི་ལམ་ནས་མང་ཚོགས་ལ་དྲིལ་བསྒྲགས་བྱ་གི་ཡོད་ཡ་ཡིན་ན་ཡང་ན་ས་ཆ་མང་པོ་ལ་ཕྱིན་ནས་གཏམ་བཤད་གནང་ནས་ཁྱབ་བསྒྲགས་བྱ་གི་ཡོད་ན་ཁྱབ་བསྒྲགས་བྱ་སྟངས་དེ་ག་འདྲ་ཞིག་རེད། ད་ཁྱབ་བསྒྲགས་བྱེད་སྟངས་ཀྱི་ཐད་ལ་ད་བརྙན་འཕྲིན་ཐོག་ནས་བྱས་ཡོད་རེད། དེ་ག་ནང་བཞིན་ད་ཚགས་པར་གྱི་ཐོག་ནས་ད་བརྙན་འཕྲིན་གྱི་ཐོག་ནས་ཟེར་ན་ག་རེ་ཟེར་དགོས་རེད། ད་ང་ཚོ་དེ་ལ་སྐུལ་བསྒྲགས་ཟེར་གྱི་ཡོད་རེད་ལ། ད་དབྱིན་ཇིའི་ཐོག་ནས་ཡིན་ན་ཀེམ་པིན་ཟེར་གྱི་འདུག་དེ་ད་རྒྱང་བསྒྲགས་ཀྱི་ཐོག་ནས་ད་བརྙན་འཕྲིན་གྱི་ཐོག་ནས་བྱས་ཡ་དང་དེ་ནས་ས་གནས་ཁག་ལ་ནི་ཁོང་རང་འོས་གཞི་རྣམ་པ་ཚོས་ཁོང་རང་གི་རེད། ད་ང་ཚོ་དེ་ལ་འདེམས་ཁོངས་ཟེར་གྱི་ཡོད་རེད། ད་དབྱིན་ཇིའི་ནང་ལ་ཟེར་ན་ཀོན་སི་ཊི་ཊུ་ཨེན་སི་ཟེར་གྱི་འདུག་རང་སོའི་ཀོན་སི་ཊི་ཊུ་ཨེན་སི་ལ་འགྲོ་ནས་ནི་ཁོང་ཚོས་ཁོང་རང་གི་གཏམ་བཤད་བྱས་ནས་ནི་ག་རེ་ཁོང་གི་གཞུང་སྐྱོང་བྱས་ན་ནི་འདི་བྱེད་ཡ་ཡིན་ཟེར་ཡ་འདྲ་བོ་གི་པྲོ་མི་སེ་སི་དང་ད་ཁས་བླངས་དེ་འདྲའི་གསལ་བསྒྲགས་འདྲ་བོ་བྱས་ནས་དེ་འདྲའི་ག་རེ་ཟེར་ཁྱབ་བསྒྲགས་བྱེད་སྟངས་དེ་འདྲའི་རེད་ཞུ། ལགས་སོ། བསམ་གཏན་ཡེ་ཤེས་ལགས། དེ་ནས་ཡང་ཅིག་འབྲུག་ཕུན་སུམ་ཚོགས་པ་ཟེར་བ་གི་ཆབ་སྲིད་ཚོགས་པ་འདི་ད་འདས་པའི་ལོ་5་གི་རིང་ལ་འབྲུག་གི་གཞུང་འཛིན་མཁན་རེད། ད་ད་ཐེངས་ཀྱི་འོས་བསྡུ་ཆེན་མོའི་ནང་དུ་ཕམ་ཁ་མྱོང་བ་ལ་གཞི་བརྟེན་ནས་ད་ཁོ་རང་ཚོས་ཕྱོགས་བསྡོམས་བྱ་གི་ཡོད་ཀྱི་རེད། ང་རང་ཚོ་ག་རེ་བྱས་ནས་ཕམ་ཡ་ཡིན་ན་བསམ་ཡ་དེ་ལ་ཉམས་ཞིབ་གནང་གི་ཡོད་ཀྱི་རེད་བསམ་གི་འདུག་ད་འབྲུག་ཕུན་སུམ་ཚོགས་པ་གི་ཁོ་རང་ཚོའི་ངོས་ནས་བཤད་ན་ཁོ་རང་ཚོས་ག་རེ་སྒང་ནས་ནོར་འཁྲུལ་ཟིན་འདུག་གསུང་གི་འདུག་ད་ཁོ་རང་ཚོས་ཟེར་ན་ད་སྤྱིར་བཏང་ད་ཅི་ངས་ཡ་གི་ནས་ཞུས་པ་ནང་བཞིན་རེད། སྤྱིར་བཏང་ད་མི་སེར་དམངས་གཙོ་ཚོགས་པས་བྱས་ན་སྔ་མ་འབྲུག་ཕུན་སུམ་ཚོགས་པའི་གཞུང་སྐྱོང་བྱས་པའི་གི་སྐབས་ལ་ག་རེ་ཟེར་དཔལ་འབྱོར་གྱི་གནས་སྟངས་ཟེར་ཡ་མི་འདུག་དེ་འདྲའི་ནང་བཞིན་ག་རེ་ཟེར་དགོས་རེད། ད་རྒྱ་གར་གྱི་རུ་པི་གི་གནས་སྟངས་དེ་འདྲའི་འདྲ་པོ་མང་པོ་བྱུང་ཡོད་པ་ཡིན་ཙང་ནི་གཞུང་སྐྱོང་ཁོང་མ་ཡིན་པ་གཞུང་གསར་པ་གསོ་དགོས་ཡ་ཡོད་པའི་གི་ཁྱབ་བསྒྲགས་བྱས་རེད། དེ་ལ་བརྟེན་ནས་ན་ག་རེ་ཟེར་མི་མང་གིས་བྱས་ན་ཡང་དེ་འདྲའི་གཞུང་གསོ་དགོས་ཡ་ཡོད་པའི་གི་བསམ་བློ་འཆར་ཡིན་ས་རེད། དེ་བྱས་ནས་ད་འོས་གཞི་ཚང་མ་ག་རེ་ཟེར་དགོས་རེད། མི་སེར་དམངས་གཙོ་ཚོགས་པ་ལ་བརྗོད་ནས་རྒྱལ་ཁ་མི་སེར་དམངས་གཙོ་ཚོགས་པ་གིས་རག་རེད། ནི་འབྲུག་ཕུན་སུམ་ཚོགས་པ་གིས་ད་ཁོང་རའི་ངོས་ནས་ཡིན་ན་ད་སྤྱིར་བཏང་དཔལ་འབྱོར་གྱི་གནས་སྟངས་ལ་དཔལ་འབྱོར་གོང་འཕེལ་མང་པོ་བཏང་རེད་ཟེར་གྱི་ཡོད་རེད། ཡིན་ནའི་ད་རུ་པི་གི་དཀའ་ངལ་བྱུང་ཡ་དེ་གཙོ་བོ་རང་དེ་ག་རེ་ཟེར་དགོས་རེད། དཔལ་འབྱོར་གོང་འཕེལ་སོང་བ་ཡིན་ཙང་ནི་མི་མང་ལ་དེ་ག་རེ་ཟེར་དགོས་རེད། སྒོར་མོ་སྒོར་འབོར་ཆེན་པོ་དེ་འདྲས་ད་བསགས་ཡ་ཡོད་ཙང་ནི་ཉོ་ཚོང་མང་པོ་ཐེབས་དུས་ནི་ག་རེ་ཟེར་དགོས་རེད། ད་རུ་པི་གི་དཀའ་ངལ་རུ་པི་མ་འདང་བའི་གི་དཀའ་ངལ་དེ་འདྲས་བྱུང་བ་རེད་ཟེར་ནས་དེ་འདྲས་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ཁོང་ཚོས་ད་ལྟ་ཕམ་ཁ་ལ་ད་ཕམ་ཁ་ཟེར་ནས་དེ་འདྲས་ད་ག་རེ་ཟེར་དགོས་རེད། ད་ལྡོག་ཕྱོགས་ཟེར་གྱི་ཡོད་རེད། ཨོ་པོ་ཟི་ཤན་གྱི་འགན་འཁྲི་ད་འཁུར་ཡ་གི་དེ་འདྲས་ལ་ག་རེ་ཟེར་ཐུག་ཡོད་པ་རེད་ཞུ་ཡིན། ལགས་སོ། བསམ་གཏན་ཡེ་ཤེས་ལགས། ད་མི་སེར་དམངས་གཙོ་ཚོགས་པ་གི་ད་འགོ་ཁྲིད་ནི་དེ་ཚེ་རིང་སྟོབས་རྒྱས་ལགས་རེད། ཚེ་རིང་སྟོབས་རྒྱས་ལགས་ད་འབྲུག་གི་འགོ་ཁྲིད་གསར་པ་རུ་ཆགས་ཀྱི་ཡོད་རེད། ད་འབྲུག་གི་གཞུང་གསར་པ་དེ་ག་དུས་ཅིག་ལ་ཐོན་གྱི་ཡོད་ན། ད་ལྟ་དེ་རིང་གི་ད་ཉི་མ་ག་རེ་ཟེར་དགོས་རེད། སང་ཉིན་གྱི་ཉི་མ་གསུམ་དེ་འདྲ་ཡོད་རེད། ད་བཙག་འཐུ་གི་འདི་རེད། ག་རེ་ཟེར་འོས་ཤོག་ཚང་མ་བཙུགས་ཚར་ནས་འདི་གི་ཉིན་ནས་ཡང་ཉི་མ་10་གི་རིང་ལ་ད་ཉོག་བཤད་དེ་འདྲ་བསྐྱོད་ཡ་ཡོད་ན་ནི་ཉི་མ་10་གི་ནང་འཁོད་ལ་བསྐྱོད་དགོས་པ་དེ་འདྲ་བྱས་ནས་ཉི་མ་10་བཞག་རེད། འདི་གི་རྗེས་ལ་ནི་ད་ད་རིང་ཁོང་ག་རེ་ཟེར་དགོས་རེད། ད་རྒྱལ་ཁ་ཐོབ་མཁན་གྱི་འོས་གཞི་རྣམ་པ་ཚོ་ལ་བཙག་འཐུ་ལྷན་ཚོགས་ནས་ག་རེ་ཟེར་དགོས་རེད། ལག་ཁྱེར་དེ་འདྲ་ད་རྒྱལ་ཁ་གི་ལག་ཁྱེར་དེ་འདྲ་ཚང་མ་སྤྲོད་ཚར་རེད། ད་ཉི་མ་གསུམ་གྱི་ནང་འཁོད་ལ་ཉོག་བཤད་དེ་འདྲ་གང་ཡང་མ་བྱུང་བྱས་ནས། དེ་ནས་ག་རེ་ཟེར་དགོས་རེད། བཙག་འཐུ་གི་གྲུབ་འབྲས་འདི་ལ་དེ་ཚོགས་པ་གཉིས་ཀས་ངོས་ལེན་བྱུང་བ་ཡིན་ན་དེ་ཉི་མ་10་གི་རྗེས་ལ་དེ་ནས་ཁོང་རང་རྒྱལ་ཁ་ཐོབ་མཁན་གྱི་ད་དམངས་གཙོ་ཚོགས་པ་ཁོང་རང་གི་ནང་འཁོད་ནས་ནི་ལྷན་རྒྱས་སུས་སུས་བྱས་ཡིན་ན་དེ་ཚོ་ངོས་འཛིན་བྱས་ནས་ནི་ད་མི་དབང་མངའ་བདག་རིན་པོ་ཆེ་གིས་ཁོང་ཚོ་ལ་ཁ་བཏགས་གནང་བྱས་དེ་འདྲས་བྱས་ནས་ནི་གཞུང་གསར་པ་དེ་འདྲས་བཙུགས་ཀྱི་རེད། ལགས་སོ། ད་ཉི་མ་10་ཐམ་པ་ནང་ནས་གཞུང་གསར་པ་དེ་ཚུགས་ཀྱི་འདུག་ད་བུ་ཆུང་ལགས། ད་དེ་རིང་གི་ནས་འབྲུག་གི་ད་འོས་བསྡུ་གི་སྐོར་ནས་འདི་འདྲ་ཞིག་ནས་ད་ཁྱེད་དང་པོ་ནས་བཟུང་སྟེ་ཁྱེད་ཉམས་ཞིབ་ད་དོ་སྣང་ཞེ་པོ་ཅིག་གནང་ཡོད་རེད། ད་ཐེངས་ཀྱི་ད་འབྲུག་གི་འོས་བསྡུ་འདི་ཚུགས་ཚར་བའི་རྗེས་ལ་ཁྱེད་ཡང་བསྐྱར་ཉམས་ཞིབ་ཅིག་བྱས་པ་ཡིན་ན་འདི་ཅིག་ལྟ་སྟངས་དང་ང་རང་ཚོས་ག་འདྲ་ཞིག་ནས་ལྟ་དགོས་འདུག་ཁྱོད་ཅིག་བསམ་ཚུལ་ག་རེ་བྱུང་སོང་། ད་འདི་ན་གཟིགས་ཕྱོགས་ཁག་གཉིས་གནང་དགོས་ཀྱི་མེད་འགྲོ། གཅིག་དེ་ད་ལྟའི་འདི་འབྲུག་ནང་ལ་དམངས་གཙོ་འཕེལ་རིམ་གྱི་ལོ་རྒྱུས་ནང་གཟིགས་གནང་བ་ཡིན་ན། དམངས་གཙོ་འགོ་བཙུགས་ནས་ད་ད་ལྟ་ལོ་6་ཙམ་འགྲོ་གི་2007་ནས་བྱས་ཁོང་ཚོ་ཅིག་ལས་རིམ་འདི་གསར་པ་དེ་འགོ་བཙུགས་བྱས་2008་ལ་དམངས་གཙོ་འོས་བསྡུ་ཐེངས་དང་པོ་དེ་ད་བཙག་འཐུ་ཟེར་རོ་ཁོ་རང་ཚོ་འདི་ཐེངས་དང་པོ་དེ་འགོ་ཚུགས། ད་ད་ལྟ་2012 13་ལ་ད་ཐེངས་གཉིས་པ་དེ་ལོ་འདི་ད་མང་པོ་ཕྱིན་མེད་པ་ཡིན་ན་འདིའི་ནང་ལ་འབྲུག་གི་མི་མང་གི་དམངས་གཙོའི་སློབ་གསོ་དེ་ད་ཡར་རྒྱས་ག་ལ་གང་འཚམ་ཕྱིན་པའི་རྟགས་དེ་ད་རིང་དེ་འབྲུག་ནང་གི་གཞུང་འཛིན་ད་ཚོགས་པ་དེ་བརྗེ་པོ་རྒྱབ་ཡག་གི་མི་མང་འདོད་པ་དེ་ཐོན་པ་དེ་གི་དམངས་གཙོ་འཕེལ་རྒྱས་ཕྱིན་པའི་རིམ་པ་གཅིག་ཟེར་ཡག་ཡོད་རེད་བསམ་གྱི་འདུག་གཉིས་ནས་ད་ལྟ་འབྲུག་རྒྱལ་ཁབ་འདི་གི་ད་ལྟའི་དུས་ཚོད་འདི་ལ་གཞུང་འཕོ་འགྱུར་བྱས་པའི་དེ་གནས་སྟངས་འདིས་རྐྱེན་པས་རྒྱལ་ཁབ་ནང་ལ་ད་ལྟ་ཅིག་གནས་ཚུལ་ཁ་གསལ་པོ་མེད་པ་མང་པོ་ཞིག་ད་ལྟ་འགའ་ཤས་དཔལ་འབྱོར་གནས་སྟངས་དེ་འདྲ་ཅིག་གསུངས་གནང་སོང་ང་། ད་ག་ནང་བཞིན་ཡང་རྒྱལ་ཁབ་ཀྱི་མ་འོངས་པའི་ཆབ་སྲིད་ཀྱི་ལམ་ལུགས་དེ་ག་འདྲས་ཆགས་ཡོང་ཟེར། ད་དུང་དཔེར་ན་འབྲུག་ནང་ལ་རྩ་ཁྲིམས་ལག་ལེན་བསྟར་བཞིན་དུ་རྩ་ཁྲིམས་ནང་ལ་ཅིག་རྒྱལ་པོའི་སྐུ་དབང་ད་ག་ནང་བཞིན་འབྲུག་རང་གི་འོས་བསྡུ་བྱས་པའི་འགོ་ཁྲིད་ཚོའི་སྐུ་དབང་དེ་ཚོ་ཚང་མ་ཉམས་མྱོང་གི་ལམ་ལ་འགྲོ་བཞིན་པ་འདིར་བསམ། ད་འདི་ཡང་བསྐྱར་སྲ་བརྟན་ཡོང་ཡག་གི་ད་ཕལ་ཆེར་གཟིགས་པས་ན་འདི་ཚོ་གཉིས་ར་ཅིག་དབྱེ་བ་བཅད་མེད་འགྲོ། ལགས་སོ། ད་ཕྱོགས་གཉིས་ཀ་ནས་དེ་འདྲ་བྱས་ནས་དེ་ན་ད་ནུབ་ཕྱོགས་རྒྱལ་ཁབ་ན་ཡོད་པའི་ཉམས་ཞིབ་པ་དང་དམིགས་བསལ་གྱི་ད་ནུབ་ཕྱོགས་རྒྱལ་ཁབ་ཁག་གི་ཅིག་གསར་འགྱུར་བརྒྱུད་ལམ་ཁག་ན་ར་ད་འབྲུག་གི་འོས་བསྡུ་འདི་ལ་དོ་སྣང་ཅིག་ཨེ་བྱུང་འཚམ་པ་ཞིག་གནང་སོང་ང་། ལགས་འོང་། དོ་སྣང་ཡག་པོ་བྱས་སོང་། དཔེར་ན་འབྲུག་ད་འཛམ་བུ་གླིང་ནང་ལ་དམངས་གཙོའི་རྒྱལ་ཁབ་ནང་ནས་འབྲུག་དམངས་གཙོ་གསར་ཤོས་ཕལ་ཆེར་གྲངས་ཡིན་གྱི་རེད། ཡིན་པ་ཡིན་ནའི་ད་དམངས་གཙོའི་དཔེར་ན་ཐོག་མ་ནས་ཅིག་ལག་ལེན་བསྟར་སྟངས་བསྟར་བའི་གི་ལམ་ལུགས་དཔེར་ན་ཅིག་དྲིལ་བསྒྲགས་བྱེད་སྟངས་ད་ག་ནང་བཞིན་ད་ལྟ་ང་ཚོ་བརྙན་འཕྲིན་ནང་ཁྱུག་གཟིགས་སོང་། ཁོ་རང་ཚོ་ཅིག་གཏམ་བཤད་གནང་བའི་སྐབས་ལ་ཅིག་ཀུན་སྤྱོད་འཁྱེར་གནང་སྟངས་འབྲུག་འགོ་ཁྲིད་དེ་ཚོ་སྡེ་པ་གི་སྐད་དཔེར་ན། རྒྱལ་སྤྱིའི་གི་དམངས་གཙོའི་འགྲོ་སྟངས་བྱས། རྒྱལ་སྤྱིའི་དམངས་གཙོ་ཟེར་དུས་གཅིག་བྱེད་དུས་འདི་རེད་བ། ཧ་རི་ཧུ་རི་ཞེ་པོ་རེད་བ། གཅིག་རེད། གཅིག་ཁྲིམས་ཡོད་ད་ཡོད་ད་ཡིན་ནའི་ཁྲིམས་ཡོད་པ་དེ་ལ་ཁྲིམས་གཅིག་བེད་སྤྱོད་བྱེད་སྟངས་ཞེ་པོ་གཅིག་ཧེ་བག་འགྲོ་གི་རེད་བ། ང་ཚོ་ཨ་མི་རི་ཀ་ད་ལྟ་རང་ལྟ་བཞིན་མཐོང་བཞིན་པར་དམངས་གཙོའི་རྒྱལ་ཁབ་ཅིག་འོག་ལ་གསང་བ་དེ་བེད་སྤྱོད་བྱེད་ཕྱོགས་གང་འདྲ་ལ་གཅིག་ཕྱིར་བསྒྲགས་བྱེད་སྟངས་ཐོག་ལ་གང་འདྲ་ཡོད་མེད་གང་ལྟར་དམངས་གཙོའི་སྤྱི་ཚོགས་དེ་བརྡབ་གསིག་ཕྱིན་པ་ཡིན་ན། འགྲོ་ཆོག་ཆོག་བཟོ་འདྲ་ཡོད་ཡ་འདི་འདྲས་མི་མང་གིས་འགན་ཡག་པོ་འཁྱེར་མ་ཐུབ་པ་ཡིན་ན། ད་ཡིན་དུས་ད་ལྟ་འབྲུག་ནང་ལ་ད་ལྟ་གནང་སྟངས་འདི་གིས་མི་མང་འགན་གྱིས་ག་ལ་གང་འཚམ་འཁྱེར་ཐུབ་ཀྱི་ཡོད་པ་བཟོ་འདྲ་བསྟན་པ་ཡིན་ཙང་། དཔེར་ན་ད་ལྟའི་འོས་བསྡུ་འདི་ནང་ཆ་བཞག་པ་ཡིན་ན་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་བསྔགས་བརྗོད་གནང་སོང་། ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་བསྔགས་བརྗོད་གནང་སོང་། ཁེ་ན་ཌ་གིས་བསྔགས་བརྗོད་གནང་། ཤྲི་ལང་ཀ་ནས་བསྔགས་བརྗོད་གནང་། ད་རྒྱལ་ཁབ་མང་རྒྱ་གར་དང་ཚོད་པའི་རྒྱ་གར་གྱི་ཅིག་སྲིད་བློན་མན་མོ་ཧན་སིང་ཅིག་དང་ཆེད་མངགས་ཅིག་ཕྱག་བྲིས་ཕུལ་གནང་སོང་། ད་འདི་འདྲ་ཡིན་དུས་འདི་རྒྱལ་སྤྱིའི་ནང་གི་འབྲུག་གི་དམངས་གཙོའི་འགྲོ་ལུགས་ལ་ཐུགས་སྣང་བྱེད་ཀྱི་ཡོད་པའི་རྟགས་རེད། ལགས་སོ། དེ་ནས་བསམ་གཏན་ཡེ་ཤེས་ལགས། ད་གོང་དུ་ངོ་སྤྲོད་བྱས་པ་ལྟར་རེད། འབྲུག་གི་འོས་བསྡུ་ཆེན་མོ་འདི་ལ་ད་ཐེངས་ད་རྒྱལ་ཁབ་མང་པོ་ཞིག་གིས་རྟེན་འབྲེལ་ཞུས་ཡོད་རེད། ཡང་དེ་བཞིན་དུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཅིག་ན་གནས་ཚུལ་ཐོན་པ་ལྟར་ན། ད་ཐེངས་འབྲུག་གི་འོས་བསྡུ་ཆེན་མོ་འདི་ལ་རྒྱ་གར་གྱི་ཤུགས་རྐྱེན་ཆེན་པོ་ཞིག་བཟོས་ཡོད་རེད་ཟེར་ནས་དེ་འདྲ་གི་གསར་འགྱུར་ཞིག་ཐོན་གྱི་འདུག་དེ་གི་སྐོར་ནས་ཞིག་འབྲུག་གི་ནང་ན་ལྟ་ཚུལ་ག་འདྲ་ཞིག་ཡོང་གི་ཡོད་ན། འདི་གི་ཐད་ལ་ད་འདི་གཙོ་བོ་རང་ག་རེ་ཟེར། སྤྱིར་བཏང་ཁོང་དྲིལ་བསྒྲགས་བྱེད་པའི་སྐབས་ལ་ད་མི་སེར་དམངས་གཙོ་ཚོགས་པ་ཟེར་ན་མི་འདུག་དེ་ཚོགས་པ་གཉིས་ཀྱི་བར་ལ་ཁོང་ག་རེ་ཟེར། ད་མི་སེར་དམངས་གཙོ་ཚོགས་པ་གི་མཉམ་མེད་གཞུང་ལ་ད་ག་རེ་ཟེར། ད་རྒྱ་གར་མཉམ་དུ་གི་མཐུན་ལམ་འདི་ལ་གཅིག་ག་རེ་ཟེར། ད་ཡག་པོ་མ་ཆགས་ཡ་འདྲ་པོ། དེ་འདྲའི་གི་ག་རེ་ཟེར་རེད། སྐད་ཆ་རྣམ་པ་བྱུང་རེད། དེ་གི་རྗེས་ལ་ཡང་འོས་ཤོག་མ་བཙུགས་པའི་སྔོན་ལ། འོས་ཤོག་བཙུགས་ཡ་གི་ཉི་མ་ཁ་ཤས་ལྷག་པའི་སྔོན་ལ་ནི་རྒྱ་གར་གི་ག་རེ་ཟེར། ང་ཚོ་འབྲུག་ལ་ད་LPG་གེ་སི་དང་ནི་ས་སྣུམ་ཀེ་རོ་སིན་དེ་འདྲ་ལ་ག་རེ་ཟེར། སབ་སི་ཌི་ཟེར་བྱས་ནས་བབ་ཆགས་ཀྱི་དེ་འདྲའི་ག་རེ་ཟེར། རོགས་རམ་དེ་འདྲའི་གནང་རྒྱུ་ཡོད་རེད། འོ་དེ་ཚོ་ནི་ག་རེ་ཟེར། འོས་ཤོག་མ་བཙུགས་པའི་སྔོན་ལ་ནི་ཁོང་གིས་དེ་སབ་སི་ཌི་ཚང་མ་ཝི་ཌྲོ་བྱས་རེད། དེ་ཝི་ཌྲོ་བྱས་ཙང་ནི་ད་དེ་འབྲུག་མི་ཚང་མས་ད་ག་རེ་བསམ་བློ་ཆགས་རེད་ཟེར་ན། ད་རྒྱ་གར་གྱིས་འབྲུག་གི་སྲིད་དོན་ནང་ལ་ག་རེ་ཟེར། ད་འདི་བྱེད་ཀྱི་ཡོད་ས་རེད། ག་རེ་ཟེར་རེད། ད་ ཨིན་ཊར་ཕེར་བྱེད་ཀྱི་ཡོད་ས་རེད་ཟེར་ནས་དེ་འདྲའི་གི་བསམ་བློ་མང་པོ་ཆགས་རེད། འདི་གཙོ་བོ་རང་འདི་འདྲའི་ད་ག་རེ་ཟེར་སབ་སི་ཌི་ཝི་ཌྲོ་བྱས་པ་ཡིན་ཙང་འདི་ལ་བརྟེན་ནས་ནི་དོགས་པ་དེ་འདྲ་ཆགས་རེད། ཡིན་ན་ཡང་ནི་རྒྱ་གར་གཞུང་དང་ནི་རྒྱ་གར་གཞུང་གི་ག་རེ་ཟེར་ད་དེ་གཞུང་ཚབ་ཁོང་གིས་ཡང་འདི་འདྲའི་ག་རེ་ཟེར་རྒྱ་གར་གཞུང་གིས་འབྲུག་གི་སྲིད་འབྲེལ་ནང་ལ་ནི་དེ་ག་རེ་ཟེར་དགོས་རེད། ད་ཨིན་ཊར་ཕེར་བྱས་པ་མ་རེད་ཟེར་བྱས་ནས་དེ་གཙོ་བོ་རང་ནི་ཁོང་རང་གི་རྒྱལ་ཁབ་ནང་ཁུལ་ཁོང་རྒྱ་གར་གྱི་རྒྱ་གར་ཁོང་རང་ནང་དུ་ཡང་ནི་དངུལ་གྱིས་མ་འདང་བའི་གི་དཀའ་ངལ་དེ་འདྲ་བྱུང་བ་དང་། དེ་ནས་འབྲུག་དང་རྒྱ་འབྲུག་གཉིས་ཀྱི་དེ་འདྲའི་དེའི་སབ་སི་ཌི་གི་ཐད་ལ་ཁོང་གི་ཆིངས་ཡིག་དེ་འདྲ་ཡོད་པ་དུས་ཚོད་རྫོགས་པ་དང་། དེ་འདྲ་ཡིན་ཙང་ནི་ཡང་གཞུང་དང་མཉམ་དུ་སྐད་ཆ་བཤད་དགོས་ན་གཞུང་དང་གནས་སྐབས་ཀྱི་གཞུང་དེ་འདྲ་ཆགས་བྱས་ནས་དེ་བྱས་ནས་ད་དུས་ཚོད་ཀྱི་ཐད་ལ་ནི་སྟབས་མ་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། སྟབས་མ་ཉམས་པ་དེ་འདྲ་ཆགས་པ་མ་གཏོགས་པ་ཨ་ནི་རྒྱ་གར་གཞུང་གིས་དེ་འདྲ་བྱས་པ་མ་རེད་ཟེར་བྱས་ནས་ད་ཁ་གསལ་དེ་འདྲ་བྱས་པ་རེད། ཡིན་ན་ཡང་འདི་འབྲུག་མི་མང་ཤོས་དེ་ཁ་ཤས་ཀྱིས་ད་རྒྱ་གར་གྱིས་དེ་འདྲའི་ད་འབྲུག་གི་སྲིད་ནང་ལ་ག་རེ་ཟེར་ཨིན་ཊར་ཕེར་དེ་འདྲ་བྱེད་ཀྱི་ཡོད་ས་རེད་ཟེར་ནས་བསམ་མཁན་ཡང་མང་པོ་འདུག། རེད་རེད། ལགས་སོ། ད་ཅི་གོང་དུ་ངོ་སྤྲོད་བྱས་པ་ལྟར་ད་འབྲུག་ཏུ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཆེན་མོ་གིས་ད་འགྲེལ་བཤད་བརྒྱབ་ནས་རོགས་སྐྱོར་དེ་ཚོ་ཅིག་བསམ་བཞིན་དུ་མཚམས་བཞག་ཡ་ཅིག་མ་ཡིན་པར་དེ་ཆིངས་ཡིག་དེ་གི་དུས་ཚོད་དེ་ཡོལ་བ་ལ་བརྟེན་ནས་བཞག་ཡ་ཡིན་ཟེར་ནས་དེ་གི་སྐོར་ནས་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡང་བྱོན་པ་ཞིག་ཐོན་གྱི་འདུག། ད་ཅི་གོང་དུ་ངོ་སྤྲོད་བྱས་པ་ལྟར་དེ་དང་འབྲེལ་བ་ཡོད་པ་ཞིག་ང་རང་ཚོས་ཚང་མ་ལ་ཞིག་བསྟན་གྱི་ཡིན། ད་འབྲུག་རྒྱང་བསྒྲགས་ཀྱི་ཡུ་ཊུབ་གི་ནང་དུ་ད་ཅིག་གནས་ཚུལ་ཅིག་སྤེལ་འདུག། དེ་གི་ནང་དུ་ད་འབྲུག་གི་མཐའ་མ་གི་ད་ཆབ་སྲིད་ཚོགས་པ་གཉིས་ཀྱི་འོས་མི་གི་རྩོད་བསྡུར་བྱས་པའི་ནང་དུ་ད་འོས་མི་གཉིས་ཆ་གི་འབྲུག་དང་རྒྱ་གར་བར་གྱི་འབྲེལ་ལམ་གི་ཐད་ནས་ད་དགོངས་ཚུལ་བརྗོད་རེས་བྱས་པའི་ཚན་པ་ཞིག་ཡོད་པས་ཚང་མ་གིས་དེ་ལ་ཅིག་གཟིགས་པར་ཞུ། རྒྱ་འབྲུག་གི་མཐུན་ལམ་འདི་འབྲུག་ཕུན་སུམ་ཚོགས་པ་གིས་འདས་པའི་ལོ་ལྔ་གི་རིང་ལུ་གཞུང་སྐྱོངམ་ད་ལུ་ཏེ་འདི་མེདཔ་བཏང་ད་སྦེ་ཏེ་ད་ཅི་གཙོ་འཛིན་གྱིས་གསུངས་ཏེ་ནཱ་ལུ་ལགས། མ་གཞི་འདི་འདི་གསུང་གྲོས་འདི་ད་ཐོན་ནི་མེད་པའི་གི་ལོ་རྒྱུས་ཏེ་ང་གིས་གོ་ཡི། ཨིན་རུང་ལགས་ད་རིས་མར་རྒྱ་གར་གྱི་གསར་ཤོག་ལགས་ད་ཧིན་དུ་ཟེར་མི་ནང་ལུ་ཏེ་མར་རྒྱ་གར་གྱི་ཏེ་གཞུང་གཡོགཔ་གནམ་མེད་ས་མེད་ཀྱི་རྒན་ཤོས་ཅིག་གིས་ག་དེ་སྦེ་བྲིས་བཞག་ནུག་གོ་ཟེར་བ་ཅིན་ད་རེས་འབྲུག་རྒྱལ་ཁབ་ནང་ལུ་ཏེ་བཙག་འཐུ་གི་བྱ་སྒོའི་རིམ་པ་འདི་ནང་ལུ་འབྲུག་དང་རྒྱ་གར་གྱི་མཐུན་ལམ་འདི་ཏེ་ད་མེདཔ་བཏང་ད་ཡི་ཟེར་མི་འདི་རྩ་དང་སྤུ་ལས་ར་མི་བདེན་ཟེར། འདི་འབྲུག་པའི་མི་སེར་ཚུ་གིས་ཏེ་ཁོང་ར་གིས་ག་དེ་སྦེ་སླབ་སྟེ་འབད་རུང་ང་བཅས་རྒྱ་གར་གྱི་མི་སེར་ཚུ་རྣམ་རྟོག་ལང་དགོཔ་སྦོམ་སྦེ་བྱུང་ཡི། བྱུང་དགོ་མི་འདི་ག་ཅི་སྨོ་ཟེར་བ་ཅིན་འདས་པའི་ལོ་ལྔ་ནང་ལུ་འབྲུག་ཕུན་སུམ་ཚོགས་པ་དང་རྒྱ་གར་རྒྱལ་ཁབ་ཀྱི་མཐུན་ལམ་འདི་གནམ་མེད་ས་མེད་ལེགས་ཤོམ་སྡོད་ཅི། ད་འདི་སྐབས་ལུ་འབྲུག་པའི་གི་བློན་ཆེན་འཇིགས་མེད་འཕྲིན་ལས་ཀྱིས་ཏེ་མར་ལུ་ཚར་དགུ་དེ་ཅིག་ཆིབས་བསྒྱུར་གནང་གསུང་གྲོས་འདི་ཚུ་ལེགས་ཤོམ་སྦེ་གནང་འབད་ཞིནམ་ལས་སྟབས་མ་བདེཝ་ག་ནི་ཡང་མེད། མཐུན་ལམ་འདི་ལོ་གཅིག་བ་ལོ་གཅིག་དྲག་སྦེ་ཡར་དྲག་སོང་ཡི་ཟེར་བའི་གི་ལོ་རྒྱུས་འདུག། ཏེ་ཁོང་གིས་འདིའི་ནང་དོན་ཉིད་ལས་ད་རུང་ཏེ་འདི་ནང་ལུ་ག་དེ་སྦེ་བྲིས་འདུག་གོ་ཟེར་བ་ཅིན་འདི་བཟུམ་མའི་གི་ཏེ་ད་རེས་བཙག་འཐུ་གི་བྱ་སྒོའི་རིམ་པ་འདི་ནང་ལུ་རྒྱ་གར་དང་འབྲུག་གི་མཐུན་ལམ་གྱི་སྐོར་ལས་ཏེ་འདི་ནང་ལུ་མི་གིས་ཡར་དང་མར་སླབ་ནི་འདི་ཏེ་འདི་རྩ་དང་སྤུ་ལས་ར་ཁོང་གི་སེམས་དང་མ་ལྡན། འདི་ག་དེ་དྲག་དྲག་ཏེ་ད་མི་སེར་ག་ར་གིས་ཏེ་ཤེས་དགོཔ་འདི་ཁག་ཆེ། ཏེ་མཐུན་ལམ་འདི་ལེགས་ཤོམ་སྦེ་ར་ཡོད་ཟེར་བའི་གི་གསལ་བསྒྲགས་ཅིག་ད་རེས་མར་བརྡ་བརྒྱུད་ནང་ལུ་ཐོན་ཡི་ཟེར་ཞུ་ནི་སྦེ་ཨིན་ལགས། ཧིན་དུ་གསར་ཤོག་འདི་ནང་ལུ་རྒྱ་འབྲུག་གཉིས་ཀྱི་མཐུན་ལམ་འདི་མ་ཉམས་པས་ཟེར་མ་བྲིས་ཡ་ལགས། རྒྱ་གར་གཞུང་གིས་ང་བཅས་འབྲུག་རྒྱལ་ཁབ་ནང་ལུ་ཁག་ཆེ་བའི་གི་བཙག་འཐུ་ལག་ལེན་འཐབ་ད་ལུ་དེ་གི་བཙག་འཐུ་འདི་ནང་ལུ་ང་བཅས་རྒྱལ་ཁབ་ཀྱི་སྲིད་ནང་ལུ་ལགཔ་མ་རྐྱབ་ཟེར་ཨ་ནེ་སྦེ་བྲིས་ནུག་ཟེར་ཞུ་ནི། རྒྱ་འབྲུག་གཉིས་ཀྱི་མཐུན་ལམ་འདི་ཉམས་མ་ཉམས་ཀྱི་སྐོར་ལས་མ་བྲིས་ཟེར་ཞུ་ནི། ཏེ་ཧིན་དུ་གི་གསར་ཤོག་ནང་ལུ་ག་དེ་སྦེ་བྲིས་ནུག་ག་ཟེར་བ་ཅིན་རྒྱ་གར་གཞུང་གི་ཚ་གྱང་ལང་དགོ་མི་འདི་ང་བཅས་རྒྱལ་ཁབ་ལུ་གྲོགས་རམ་སྦེ་ཁོང་གིས་ཏི་རུ་བཏང་མི་འདི་ངན་ལྷད་སྦེ་ངན་ལྷད་ཀྱི་ཐོག་ལས་སྦེ་མེདཔ་བཏང་མི་གི་ཚ་གྱང་འདུག་ཟེར་ཞུ་ནི། ཨ་ནི་འབདཝ་ལས་བརྟེན་ཏེ་གིས་སྦེ་ཏེ་རྒྱ་འབྲུག་གཉིས་ཀྱིས་ད་ལྟོ་སྟབས་བདེཝ་མ་བདེཝ་གྲོགས་རམ་འབད་མ་ཚུགས་མི་ཨ་ནི་ལས་བརྟེན་ཏེ་མེན་ན་ཟེར་ཁོང་གིས་ཨ་ནེ་སྦེ་བྲིས་ནུག་ཟེར་ཞུ་ནི། ད་འདི་གསར་ཤོག་གཅིག་མས། འདི་གི་ཧེ་མ་གསར་ཤོག་གཞན་མི་གཅིག་གིས་Times of India གིས་ཚར་གཉིས་བྲིས། དེ་ལས་Business Standard གིས་བྲིས། འདི་ཚུ་གིས་འབད་བ་ཅིན་མཐུན་ལམ་འདི་ཉམས་སོཔ་ཨིནམ་སྦེ་ཐེར་འབག་རི་སྦེ་འདི་ནཱ་ཉིད་ལས་འབྲུག་ཕུན་སུམ་ཚོགས་པ་གིས་གཞུང་སྐྱོངམ་ད་ལུ་ར་མཐུན་ལམ་ཉམས་སོཔ་ཨིནམ་སྦེ་ཐད་ཀར་དུ་ཁོང་གིས་ཨ་ནེ་སྦེ་བྲིས་ཏེ་ཡོད་ཟེར་ཞུ་ནི། ད་འདི་ཚུ་ག་དེ་སྦེ་བྲིས་ཏེ་རུང་ང་བཅས་ཀྱིས་ཧ་གོ་དགོ་མི་འདི་རྒྱ་གར་ཚུ་གི་ཚ་གྱང་ལངམ་མས་ཟེར་ཞུ་ནི། རྒྱ་འབྲུག་གཉིས་ཀྱི་མཐུན་ལམ་འདི་ག་དེ་སྦེ་འགྱོ་དོ་ག་ཟེར་མནོ་བསམ་སྦོམ་སྦེ་ར་བཏང་དགོ་པས་ཟེར་ཞུ་ནི། འཆར་གཞི་དང་པམ་ལས་འཆར་གཞི་10པ་ཚུན་ཚོད་རྒྱ་གར་གཞུང་གིས་ང་བཅས་འབྲུག་གཞུང་གི་འཆར་གཞི་ལོ་ལྔའི་འཆར་གཞི་ནང་ལུ་གྲོགས་རམ་འབོར་ཆེ་ཏོག་ཏོ་སྦེ་ཏེ་བྱིན་ཚུགས་བྱིན་མི་འདི་ད་འཆར་གཞི་11པའི་གི་ཐད་ཁར་ལྷོདཔ་ད་ལུ་ག་དེ་ཅིག་གྲོགས་རམ་འབད་འོང་ག་ད་ལྟོ་ཁ་མ་ཚུད་ཟེར་ཞུ་ནི། ཁ་མ་ཚུད་པའི་ཁར་ད་ ཏེ་མེ་ལོང་གེས་ཀྱི་གོང་ཚད་ཡར་གཟིགས། ཀེ་རོ་སིན་གྱི་གོང་ཚད་ཡར་གཟིགས། ཨིན་པའི་ཁར་ད་ལྟོ་གློག་མེ་གི་གྲོགས་རམ་འབད་མི་གློག་ཤུགས་བཙོང་མི་གི་གྲོགས་རམ་འབད་མི་དང་ཁྲལ་གྱི་འོང་འབབ་ཀྱི་གྲོགས་རམ་འབད་མི་ཚུ་ཡང་ཏེ་ཆ་མེད་བཏང་སྟེ་ཡོད་ཟེར་ཞུ་ནི། ད་ང་ར་ཚ་གྱང་སྦོམ་སྦེ་ལང་དགོ་མི་འདི་ཚ་གྱང་གནམ་མེད་ས་མེད་ལང་དགོ་མི་འདི་འཆར་གཞི་10པ་གི་ད་འཆར་གཞི་10པ་གི་ལས་རིམ་མཇུག་བསྡུ་སྟེ་ཡོད་ལགས། འཆར་གཞི་11པ་འདི་འགོ་བཙུགས་རན་ཅི། དེ་འབདཝ་ད་ལུ་འཆར་གཞི་11པ་གི་མ་དངུལ་མ་ཐོབ་པས་རྒྱ་གར་གཞུང་གི་གྲོགས་རམ་འདི་ཁག་མ་སེལ། མ་སེལ་བའི་ཁར་ང་བཅས་ད་བུ་ལོན་འདི་ཚད་ལས་བརྒལ་ཏེ་ལེན་མི་ཡོད། ད་རུ་པི་གི་དཀའ་ངལ་ཐོན་ཏེ་ཡོད་ས། ད་ང་བཅས་རྒྱ་གར་ལས་ནང་འདྲེན་འབད་མི་གི་མེ་ལོང་གེས་ལ་སོགས་པ་གི་ཅ་ནམ་གྱི་གོང་ཡང་འཛེགས་ནི་མས་ལགས། ཏེ་དེ་ལས་རྒྱ་གར་རྒྱལ་ཁབ་ཀྱི་རྒྱབ་སྐྱོར་གྱི་ཐོག་ལས་སྦེ་ང་བཅས་ལུ་ཏེ་གློག་ཤུགས་བཙོང་མི་གི་གྲོགས་རམ་དང་ནང་ཁྲལ་གྱི་གྲོགས་རམ་གནང་མི་འདི་ཡང་ཆ་མེད་བཏང་སྟེ་ཡོད་ཟེར་ཞུ་ནི། ང་ཚོ་གོང་དུ་བཏང་བ་ནི་འབྲུག་རྒྱང་བསྒྲགས་ཀྱིས་ད་ཡུ་ཊུབ་ཟེར་བ་དེ་གི་ནང་དུ་བཞག་པའི་བརྙན་འཕྲིན་ནང་གི་ཚན་པ་ཅིག་རེད། ད་ཡུ་ཊུབ་ཟེར་བ་དེ་གི་ནང་དུ་འབྲུག་རྒྱང་བསྒྲགས་ཀྱི་འབྲུག་གི་ནང་གི་ད་རྩོད་བསྡུར་ཟེར་གི་ན་འདྲ་གི་ད་འོས་མི་ཟེར་རྩོད་པ་རྒྱག་གི་ཡོད་པ་དང་རྩོད་གླེང་བྱ་གི་ཡོད་གི་དེ་གི་ནང་གི་ད་བརྙན་འཕྲིན་ཚན་པ་མང་པོ་ཅིག་བཞག་འདུག། འདི་གི་ནང་གི་ཡང་ཅིག་ཡང་སྐད་ཆ་ཟ་ཁག་ཅིག་བཙག་འཐུ་ལབ་ཡ་དེ་ད་ང་རང་ཚོ་ལབ་གི་ཡོད་གི་འོས་བསྡུ་ལབ་ཡ་དེ་དང་གཅིག་པ་ཅིག་རེད། ནས་བསམ་གཏན་ཡེ་ཤེས་ལགས་གསན་གི་ཡོད་ན། ཡ་གོ་གི་འདུག་ལགས། ལགས་སོ། བསམ་གཏན་ཡེ་ཤེས་ལགས། ད་གོང་དུ་ང་རང་ཚོའི་ཚན་པ་གཅིག་བཏང་ཡ་ཡིན། ད་འབྲུག་གི་དངོས་གཞི་གི་འོས་བསྡུ་ནང་དུ་ཅིག་འདི་འདྲ་གི་རྩོད་བསྡུར་ཐེངས་ག་ཚོད་ཅིག་བྱས་ཡོད་ན། ད་རྩོད་བསྡུར་ཐེངས་47་བྱེད་དགོས་ཡ་རེད་ལགས། ག་རེ་ཟེར་ན་དེ་བ་ད་འདེམས་ཁོངས་ཟེར་ད་ཀོན་སི་ཊི་ཊུ་ཨེན་སི་47་ཡོད་རེད་ཨ་ལགས། ད་ཀོན་སི་ཊི་ཊུ་ཨེན་སི་རེ་རེ་ལ་ཁོང་འོས་གཞི་ཟེར་མི་འདུག་འདེམས་ངོ་གཉིས་གཉིས་ཡོང་གི་རེད་ལགས། པར་ཊི་སྲིད་ཚོགས་རེ་རེ་ནས་ད་འོས་གཞི་འོས་ངོ་རེ་རེ་ཡོང་གི་རེད་ཨ་ལགས། ད་ཁོང་གཉིས་གཉིས་ཀྱི་བར་ལ་ནི་རྩོད་བསྡུར་ཐེངས་གཉིས་གཉིས་བྱེད་དགོས་རེད་ལགས། ནི་དེ་འདྲས་བྱས་ཏེ་རྩོད་བསྡུར་ཐེངས་44་བྱེད་དགོས་ཡ་རེད་ལགས། རེད། ནི་བསམ་གཏན་ཡེ་ཤེས་ལགས། ད་ད་རུང་ཡང་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་དང་གནས་ཚུལ་ཐོན་པ་ཞིག་ལ། ད་ན་ནིང་ད་འབྲུག་གི་སྲིད་བློན་ཁོང་རྒྱ་ནག་གི་སྲིད་བློན་ཟུར་པ་ཝུན་ཅ་པོ་དང་མཇལ་འཕྲད་གནང་བ་ལ་བརྟེན་ནས་ད་འབྲུག་གི་གཞུང་འཛིན་ཚོགས་པ་ད་འབྲུག་ཕུན་སུམ་ཚོགས་པ་ལ་ཅིག་ད་ཅིག་ཉེས་པ་འདྲ་མོ་ཕོག་པ་རེད་ཟེར་ནས་མང་ཚོགས་ཀྱིས་ཅིག་མ་དགའ་ཡ་བྱུང་བ་རེད་ཟེར་ནས་དེ་འདྲ་གི་གསར་འགྱུར་ཅིག་ར་ཡོང་གི་འདུག། དེའི་སྐོར་དེ་ལ་ད་ག་འདྲ་ཞིག་འགྲེལ་བཤད་རྒྱག་གི་ཡོད་ན། དེ་ལ་ད་དེ་ད་དེ་ག་གསུངས་པ་ནང་བཞིན་རེད། ད་ལྟ་གཞུང་འཛིན་ཚོགས་པའི་གི་དེ་སྔ་མའི་གཞུང་འཛིན་ཚོགས་པ་ལ་ད་ཁོང་གིས་ད་སྔ་མ་དེ་འདྲའི་གི་འབྲེལ་བ་བྱུང་མེད་པ་དེ་ནི་སྔ་མའི་གཞུང་འཛིན་ཚོགས་པ་འབྲུག་ཕུན་སུམ་ཚོགས་པའི་སྐབས་ལ་བྱུང་བ་རེད་ཟེར་ནས་དེ་གནད་དོན་དེ་ལ་བརྟེན་ནས་ནི་རྒྱ་གར་གཞུང་ལ་ནི་སེམས་ཕམ་སེམས་ཕོག་དེ་འདྲའི་བྱུང་ནས་ནི་རྒྱ་འབྲུག་གཉིས་ཀྱི་མཐུན་ལམ་ལ་ཏོག་ཙམ་ཅིག་ག་རེ་ཟེར་སྟབས་མ་བདེ་བ་ཆགས་རེད་ཟེར་ནས་དེ་འདྲའི་གི་ག་རེ་ཟེར་རྩོད་བསྡུར་དེ་འདྲ་བྱུང་རེད། ཨ་ནི་སྤྱིར་བཏང་འདི་པ་འབྲུག་མི་མི་མང་གི་བསམ་ཚུལ་ལ་བྱས་ན་ནི་ཁ་ཤས་ཀྱིས་ཡིན་ན་ད་ང་ཚོ་འབྲུག་པ་ད་སྔ་མ་ནས་རྒྱ་གར་མཉམ་དུ་མཐུན་ལམ་ག་རེ་ཟེར་ཤུགས་ཆེན་པོ་ཡོད་ཙང་ཨ་ནི་རྒྱ་གར་མཉམ་དུ་མཐུན་ལམ་བཞག་དགོས་ཡ་དང་ནི་རྒྱ་གར་གི་ག་རེ་ཟེར་སེམས་ཕོག་དེ་འདྲའི་བྱ་ཡ་གི་ད་ཕྱི་འབྲེལ་གྱི་སྲིད་ཇུས་དེ་འདྲའི་ག་རེ་ཟེར་དགོས་རེད་ད། དེ་སྲིད་ཇུས་དེ་འདྲ་ལ་ནི་འཛེམ་རོགས་བྱེད་དགོས་ཡ་གི་དེ་འདྲའི་སྐད་ཆ་བཤད་མཁན་ཡང་འདུག། དེ་ཁ་ཤས་ཀྱིས་བྱས་ན་ད་འབྲུག་ད་ག་རེ་ཟེར་སྔ་མ་ནས་དེ་ད་བསྒྱུར་བཅོས་སོང་ནས་ནི་ག་རེ་ཟེར་དགོས་རེད། ད་ལྟ་ད་དམངས་གཙོའི་རིང་ལུགས་ལ་སླེབས་ཚར་རེད། ནི་དམངས་གཙོའི་རིང་ལུགས་ཟེར་བྱས་ནས་དེ་འདྲའི་ནི་ད་དམངས་གཙོའི་རིང་ལུགས་ཀྱི་མདུན་ལམ་ལ་དེ་འདྲའི་གནས་ཡོང་དུས་ཨ་ནི་རྒྱལ་ཁབ་གཞན་དག་རྣམ་པ་ཚོ་དང་ཡང་ག་རེ་ཟེར་དགོས་རེད། མཐུན་ལམ་དེ་འདྲའི་བཟོ་དགོས་ཡ་དང་དེ་འདྲའི་འདྲ་པོ་དེ་ནས་ག་རེ་ཟེར་དགོས་རེད། རྒྱ་གར་མཉམ་དུ་མཐུན་ལམ་བྱེད་དུས་ཨ་ནི་རྒྱ་ནག་མཉམ་དུ་ག་རེ་ཟེར་དགོས་རེད། དགྲ་དེ་འདྲའི་དགྲ་འདྲ་པོ་དེ་འདྲའི་བྱས་ནས་འཛིན་དགོས་ཡ་གི་དེ་འདྲའི་མི་འདུག་ཟེར་བྱས་ནས་དེ་འདྲའི་ཡིན་དུས་སྔ་མའི་གཞུང་གིས་རྒྱ་ནག་མཉམ་དུ་དེ་འདྲའི་ད་ག་རེ་ཟེར་དགོས་རེད། ད་མཐུན་ལམ་འདྲ་པོ་མཐུན་ལམ་གནམ་མེད་ས་མེད་ག་རེ་ཟེར་དགོས་དཔེ་ཤུགས་ཆེན་པོ་དེ་འདྲའི་མ་ཡིན་ན་ཡང་ད་ང་ཚོ་མཐུན་ལམ་དེ་འདྲའི་མེད་ན་ཡང་ང་ཚོ་དགྲ་མ་རེད་ཟེར་ཡ་གི་རྟགས་མཚན་འདྲ་པོ་དེ་འདྲའི་ཡིན་ཙང་ཡིན་པ་སོང་ཙང་ཨ་ནི་འདི་ལ་སྐྱོན་པོ་འདྲ་པོ་དེ་འདྲའི་མི་འདུག་ཟེར་ནས་དེ་འདྲའི་གི་བསམ་ཚུལ་ཁག་གཉིས་དེ་ནས་དེ་འདྲའི་འབྱུང་གི་འདུག་ཟེར་ཞུ་ཡ་ཡིན། ལགས་སོ། དེ་བུ་ཆུང་ལགས་ད་གསར་འགྱུར་དེ་གི་སྐོར་ནས་ཁྱོད་བསམ་ཚུལ་ག་རེ། ངས་བསམ་ཚུལ་ད་ལྟ་གསར་འགྱུར་འདི་ཁོ་རང་རང་ཅིག་གཟིགས་ན་འབད་ན་ཕྱོགས་གཅིག་ནས་དེའི་སྐབས་ཀྱི་2012ལོ་གང་མིན་ན་སྐོར་དེ་ཁོ་ན་གཉིས་ད་རྒྱ་ནག་སྲིད་བློན་དང་འབྲུག་གི་བློན་ཆེན་ཁོ་ན་གཉིས་མཇལ་ཚར་བའི་རྗེས་ལ་འབྲུག་ནང་ལོགས་ཀྱི་གསར་འགྱུར་གྱི་འགྲེལ་བཤད་རྒྱབ་སྟངས་གཅིག་དང་རྒྱ་ནག་གི་ཤིན་ཧྭ་གསར་འགྱུར་གྱི་འགྲེལ་བཤད་རྒྱབ་སྟངས་དེ་ཁོ་གཉིས་ཏོག་ཙམ་མཐུན་མ་སོང་བ་གནས་ཚུལ་གཅིག་འདི་ཆགས་པ་རེད་བསམ་གྱི་འདུག། གང་ཡིན་ཟེར་ན་འབྲུག་ནང་ལོགས་ཀྱི་ཁོ་ན་གཉིས་གསར་འགྱུར་ནང་ལ་ངས་ལྟ་སྟངས་བྱེད་དུས། དབུ་ཁྲིད་གཉིས་དེ་ད་ཕན་ཚུན་ཚོགས་འདུ་གཅིག་ལ་སླེབས་པའི་ས་ཆ་ཆ་ཁེལ་བའི་ད་དེ་ཅིག་ད་རང་བཞིན་གྱི་ཆ་བཏང་ཡག་གི་གནས་ཚུལ་ཅིག་ཆགས་པ་རེད་བྱུང་བ་རེད། རྒྱ་ནག་གི་ད་འདི་ལ་ལྷག་འགྲེལ་བཤད་ཞེ་དྲག་མི་འདུག་རེད། རྒྱ་ནག་གསར་འགྱུར་འགྲེལ་བཤད་རྒྱབ་སྟངས་བྱས་ན་ཁོ་རང་གཉིས་མཇལ་བྱས་བཀའ་མོལ་གནང་བའི་བཀའ་མོལ་གནང་བའི་ནང་ནས་ཅིག་རྒྱལ་ཁབ་དབར་གཞུང་ཚབ་བཙུགས་ཡག་གི་འདི་འདྲས་ཅིག་བཀའ་མོལ་གནང་བ་རེད་ཐུགས་འདོད་ཡོད་པ། འདི་གི་གནས་ཚུལ་བྱུང་སོང་བ། ངས་འདི་དང་ད་ལྟ་འདིའི་གོང་ཁོ་རང་ཚོ་ཅིག་ཚོགས་འདུ་ནང་ལ་རྒྱ་གར་དང་འབྲེལ་བ་བྱེད་ཕྱོགས་སྐོར་བཀའ་མོལ་གནང་ཡག་གི་འདིའི་གི་ད་ཤུགས་རྐྱེན་འདི་ད་གིན་གོང་དུ་ངས་ཞུས་པའི་ཅིག་ལྟ་ཕྱོགས་གཉིས་ཡོད་རེད་ཟེར། གཉིས་པ་འདི་ལ་འབྲེལ་བ་ཆགས་པ་རེད། གང་ཡིན་ཟེར་གཉིས་པ་འདི་ད་ལྟའི་ད་ཚོ་བཀའ་མོལ་འདི་ཚོ་མང་པོ་ཞེ་པོ་ཅིག་འབྲུག་གི་མ་འོངས་པའི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་ཐོག་འབྲུག་གི་སྤྱི་ཚོགས་ནང་ད་ལྟ་གླེང་མོལ་ཁོ་ཚོ་བྱེད་བཞིན་པ་རེད་ཤུགས་མ་གཏོགས། རེད། ད་ལྟ་བར་དུ་2007་ཙམ་བར་དུ་འབྲུག་དེ་རྒྱལ་རྒྱུད་རིང་ལུགས་ཅིག་ཆགས་པ་རེད་ཆ་ཚང་། ད་འབྲུག་རྒྱལ་རྒྱུད་རིང་ལུགས་ཆ་ཚང་ནས་རྒྱལ་པོའི་འོག་ལ་དམངས་གཙོའི་རིང་ལམ་ལུགས་ཅིག་ཆགས་པ་རེད། དེ་ཡིན་དུས་འདིའི་གི་གནས་སྟངས་ཁག་ཁག་ཅིག་ཆགས་ཡོད་རེད། རྒྱལ་པོའི་འོག་གི་དམངས་གཙོའི་ལམ་ལུགས་ནང་ལ་འོས་བསྡུ་བྱས་པའི་འགོ་ཁྲིད་ཅིག་ལས་འོས་བསྡུ་བྱས་པའི་འགོ་ཁྲིད་དེ་མི་མང་ལ་མར་འགན་འཁྱེར་དགོས། མི་མང་ལ་མར་འགན་འཁུར་དུས་ད་ལྟའི་དཔེར་ན་འདས་པའི་ལོ་འགའ་ཤས་ནང་མི་མང་ནང་ལ་གཞུང་གི་ཅིག་སྲིད་བྱུས་ལ་སྐྱོན་བརྗོད་བྱས། དཔེར་ན་རྒྱ་གར་མཉམ་དུ་འབྲེལ་བ་བྱས་ཡས་རེད། ད་ག་ནང་བཞིན་ད་ལྟ་ཁོང་གིས་གསུངས་གནང་སོང་བསམ་གཏན་ཞིག་ལ། ཕྱོགས་གཅིག་ནས་རུ་པི་གི་གནས་ཚུལ་ད་དཔལ་འབྱོར་རྒྱ་གར་དངུལ་དེ་རྒྱ་ནག་འབྲུག་ནང་ལ་བེད་སྤྱོད་མང་པོ་བྱེད་ཆོག་མ་ཆོག་དེ་ཚོ་ཚང་མས་ཀྱི་ད་འབྲུག་གི་མ་འོངས་པའི་སྤྱི་ཚོགས་དེ་ག་འདྲས་ཟིན་པ་ང་ཚོའི་སྲིད་བྱུས་དེ་སུས་འཛིན་གྱི་རེད། ཕྱི་སྲིད་ཐོག་ལ་བཞག་པ་ན་འབྲུག་གི་དེ་སྔ་1949་ནང་རྒྱ་གར་མཉམ་དུ་བཞག་པའི་ཆིངས་ཡིག་དེ་2007་ནང་ལ་འགྱུར་བ་བཏང་བ་རེད། རེད། སྔོན་མའི་ཆིངས་ཡིག་དེ་ལ་རྒྱ་གར་གྱི་ཕྱི་སྲིད་ཐོག་ལ་སློབ་སྟོན་གནང་གི་ཡིན་གསལ་པོ་ཞུ་བ་རེད། ད་2007་ནང་འདི་འགྱུར་བ་བྱས་རྗེས་རྒྱ་གར་མཉམ་དུ་བསྟུན་བྱས་མཉམ་འབྲེལ་ཐོག་ནས་ད་འབྲུག་གི་ཕྱི་སྲིད་དེ་ཅིག་ལག་བསྟར་བྱེད་ཀྱི་ཡིན་གསུངས་དུས་འབྲུག་ཁོ་རང་ཁོ་རང་རྒྱལ་ཁབ་ལ་ཐོབ་ཐང་ཅིག་ཡོད་པའི་རེ་བ་ཅིག་སླེབས་བསྡད་རོགས། ད་དེ་ཚོ་ཚང་མ་ད་ལག་ལེན་བསྟར་དུས་ད་དཀའ་ངལ་དེ་ཚོ་ད་ལྟ་ཉམས་མྱོང་དེ་བསགས་པའི་འདི་རེད་བསམ་གྱི་འདུག་ལགས་སོ། ད་བསམ་གཏན་ཡེ་ཤེས་ལགས། དེ་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་འབྲུག་གི་རྒྱལ་ཁབ་འདི་ནི་དམངས་གཙོའི་རྒྱལ་ཁབ་ད་གསར་ཤོས་ཅིག་ཡིན་ཙང་ད་གོང་དུ་བུ་ཆུང་ལགས་ཀྱིས་གསུངས་པ་ལྟར་རེད། དམངས་གཙོ་ཡིན་ན་མང་ཚོགས་ཀྱི་འགན་ལེན་ཡ་དེ་རེད། ད་ད་ལོ་གི་འབྲུག་གི་འོས་བསྡུ་ཆེན་མོ་འདི་ལ་ཅིག་ད་འོས་ཤོག་གཡུག་མཁན་གྱི་མི་གྲངས་དེ་བརྒྱ་ཆ་གི་ག་ཚོད་ཅིག་ཟིན་ཡོད་ན། ད་ལོ་ག་རེ་ཟེར་ད་ལོ་འོས་བསྡུ་ཆེན་པོའི་གི་དེ་ལ་ད་འོས་ཤོག་བཙུགས་མཁན་གྱི་མི་མང་གི་ཐད་ལ་བསམ་ན་སྤྱིར་བཏང་ག་རེ་ཟེར་དགོས་རེད། སྔ་མ་སྤྱི་ལོ་2008་ལ་སྤྱིར་བཏང་བརྒྱ་ཆ་79་དེ་ག་ག་རེ་ཟེར་འོས་ཤོག་བཙུགས་པ་ཕྱིན་རེད། དེ་ད་ལོ་བྱེད་དུས་ག་རེ་ཟེར་བརྒྱ་ཆ་66་དེ་ག་རེ་ཟེར་དགོས་རེད། ད་འོས་ཤོག་བཙུགས་མཁན་རྣམ་པ་ཚོ་གི་ནང་ནས་ག་རེ་ཟེར་བརྒྱ་ཆ་66་གི་ནི་ག་རེ་ཟེར་འོས་བསྡུ་ཆེན་པོའི་གི་འོས་ཤོག་བཙུགས་པའི་གི་ཉི་མ་དེ་ལ་ག་རེ་ཟེར་འོས་ཤོག་བཙུགས་པ་ཕྱིན་འདུག་ལ། རེད། འོས་ཤོག་བཙུགས་མཁན་གྱི་མི་གྲངས་དེ་མི་ཉུང་དུ་ཆགས་འདུག་བ། དེ་ག་རེ་རྒྱུ་མཚན་ག་རེ་རེད། འདི་ད་སྤྱིར་བཏང་ད་རྒྱུ་མཚན་འདི་འདྲའི་ད་རྒྱུ་མཚན་ངོ་མ་དེ་ག་འདྲ་ཡིན་ན་ད་མི་ཤེས། ཡིན་ན་ཡང་ང་རང་གི་བསམ་ཚུལ་བྱས་ན་ད་ད་ལོ་སྤྱི་ལོ་2013་ལ་ང་ཚོ་འོས་བསྡུ་འདི་ཐེངས་གཉིས་ཆགས་རེད། ཐེངས་གསུམ་ཆགས་རེད། དེ་ཐེངས་དང་པ་ལ་སྤྱིར་བཏང་རྒྱལ་ཡོངས་ཚོགས་འདུ་ཟེར་ནས་National Council་གི་དེ་འོས་བསྡུ་ཆེན་པོ་དེ་དེ་བྱས་རེད། དེ་གི་རྗེས་ལ་ཡང་སྔོན་འགྲོའི་བཙག་འཐུ་ཟེར་བྱས་ནས་Primary Round Election་ཅིག་བྱས་རེད་བ་ལ། དེ་ནས་དེ་གི་རྗེས་ལ་ནི་འོས་བསྡུ་ཆེན་པོ་བྱས་General Election་དེ་བྱས་དུས་ནི་མི་མང་ཚང་མ་ཡང་འོས་ཤོག་བཙུགས་མཁན་ཚང་མ་གྲོང་གསེབ་ཀྱི་མི་མང་རེད་བ་ལ། དེ་ཁོང་ཚོ་དེ་དང་དེ་ནས་ཡང་ད་ལྟ་གི་ཆ་ལ་སོ་ནམ་གྱི་ལས་ཀ་དང་ཞིང་ལས་བྱེད་དགོས་ཡ་གི་ལས་ཀ་གི་དུས་ཚོད་ཆགས་རེད། འདི་བྱས་ཙང་འདི་བྱས་ནས་ཨ་ནི་ཅི་སྟེ་ཏོག་ཙམ་ག་རེ་ཟེར་དགོས་རེད། འོས་ཤོག་བཙུགས་མཁན་གྱི་གྲངས་ལ་ཏོག་ཙམ་མར་ག་རེ་ཆག་མེད་ན་བསམ་སོང་ལ། རེད། ལགས་སོ། ལགས་སོ། བརྒྱ་ཆ་གི་66་ལྷག་ན་བྱུང་ལ་ཅིག་རྒྱལ་ཁབ་གཞན་དག་དང་བསྡུར་ཡ་ཡིན་ན་ར་འོས་ཤོག་འཕེན་མཁན་པའི་མི་མང་པོ་ཞིག་སླེབས་འདུག་བ། ལགས། འབྲུག་གི་འོས་ཤོག་འཕེན་མཁན་དེ་ལགས་རེད། ད་ཅིག་མང་པོ་ཆགས་མི་འདུག་གསུང་གི་ཡོད་རེད་པས། ཆགས་འདུག་མང་པོ་མང་པོ་སླེབས་འདུག་བ། མང་པོ་སླེབས་འདུག་ད་འདི་ཅིག་ཕལ་ཆེར་འབྲུག་ནང་ལོགས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ཆགས་རེད། ད་འདི་ད་ང་ཚོ་དཔེར་ན་ང་ཚོ་བོད་པ་དང་མཉམ་དུ་འདུག་པ་ཡིན་ན་ཅིག་ག་ལ་གང་འཚམ་འདྲ་པོ་ཡོད་རེད་བསམ་གྱི་འདུག་རེད། བསམ་བློ་བཏང་སྟངས་དེ། དེ་ཅིག་ཁྱད་པར་ཅིག་ག་རེ་ཟེར་ན་འབྲུག་ནང་ད་ད་ལྟའི་ཁོང་ཚོའི་གི་དམངས་གཙོའི་གི་ལམ་ལུགས་འདིའི་འོག་ལ་སེམས་ཀྱི་ཅིག་ནང་བསམ་བློ་བཏང་སྟངས་ཁྱད་པར་ཅིག་ག་རེ་ཕྱིན་ཡོད་རེད་ཟེར་ན། དེ་སྔ་ཡིན་ན་ཡ་ཅིག་གཞུང་ད་ལྷག་པར་དུ་ཅིག་རྒྱལ་པོའི་དབང་འཛིན་པའི་ཐད་ཀར་གཞུང་འདི་ལ་མི་མང་ཡ་ཅིག་དོགས་འདྲི་ཡིན་ནའི་རེད། བཀའ་འདྲི་ཡིན་ནའི་ཞུ་ཡ་ག་ལ་ཕོད། འདི་ཡོང་གི་མ་རེད། ད་ང་ཚོའི་སྤྱི་ཚོགས་ནང་ལ་ད་ག་རང་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་འོས་བསྡུ་བྱས་པའི་གཞུང་ཅིག་ལ་དེ་འདྲས་ཀྱི་ཅིག་གོ་སྐབས་ཅིག་ཡོད་པ་བྱས། མི་མང་ནས་ཡ་བཀའ་འདྲི་ཞུ་ཡ་འདི་གོ་སྐབས་ཡོད་དུས་ཤུགས་མ་གཏུག་གིས་འདི་གི་མི་མང་ནང་ལ་དཔེར་ན་ཅིག་དོ་སྣང་བཟོ་འདྲ་ཅིག་ག་ལ་གང་འཚམ་ཡག་ག་སླེབས་ཐུབ་ཡ་ཅིག་ཆགས། འདི་ནས་ གཉིས་ནས་དེ་འབྲུག་རྒྱལ་པོ་མཆོག་ནས་ད་ལྟའི་གི་དམངས་གཙོ་འདི་མར་བཙུགས་ཡ་སྲ་བརྟན་བཟོ་ཡ་ལ་ཞེ་དྲག་སྐུ་ལས་བསྐྱོན་གནང་སོང་བ། འདི་གས་མི་མང་གིས་ད་ང་ཚོ་དཔེར་ན་བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ཅིག་ང་ཚོས་བརྩི་བཀུར་ནང་བཞིན་འབྲུག་པའི་ནང་ལ་འབྲུག་མི་ཚོས་ཀྱི་རྒྱལ་པོའི་གི་ཅིག་གི་དགོངས་པ་བཞེས་ཕྱོགས་ལ་ཞེ་དྲག་བརྩི་གནང་མཁན་ཅིག་ཡིན་དུས་རེད། དེའི་གས་ཁྱད་པར་ཅིག་ཕྱིན་ཡོད་རེད་བསམ་གྱི་འདུག་རེད། ལགས་སོ། དེ་ནས་ད་བསམ་གཏན་ཡེ་ཤེས་ལགས། ད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་འབྲུག་གི་འགོ་ཁྲིད་གསར་པ་དེ་ནི་ཚེ་རིང་སྟོབས་རྒྱས་ལགས་རེད། ད་ང་རང་ཚོ་ཉན་མཁན་མང་པོ་ཞིག་གིས་ཚེ་རིང་སྟོབས་རྒྱས་ལགས་ཟེར་ན་སུ་ཡིན་པ་ཧ་གོ་གི་མ་རེད། ཁྱེད་ང་རང་ཚོ་ད་འབྲུག་གི་འགོ་ཁྲིད་གསར་པ་འདི་ད་སླེབས་ལ་ཉེ་བའི་འགོ་ཁྲིད་གསར་པ་འདི་ངོ་སྤྲོད་ཟིག་གནང་ན། ཨོ་ལགས་སོ། ད་ཁོང་ཚེ་རིང་སྟོབས་རྒྱས་ཁོང་རང་ད་ལྟ་ད་ག་རེ་ཟེར་དགོས་རེད། ད་ལྟའི་གི་ཆ་ལ་བྱས་ན་ཁོང་རང་དགུང་ལོ་47་གི་དེ་འདྲ་ལ་ཡིན་དུས་དེ་ས་གཞོན་ཤོས་དེ་འདྲའི་འདྲ་པོ་ཆགས་ཀྱི་ཡོད་རེད། ཨ་ནི་སྔ་མ་ཁོང་རང་གི་ཕྱག་ལས་བྱས་ན་སྔ་མ་སྤྱི་ལོ་2008་ལ་ཨ་ནི་ཞི་གཡོག་ནང་ནས་ཨ་ནི་ག་རེ་ཟེར་དོན་བྱས་སྲིད་དོན་ལ་ཨ་ནི་འབྲེལ་གཏོགས་བྱེད་མཁན་གྱི་ཞི་གཡོག་གི་ལས་བྱེད་པ་དང་པ་རེད་ཁོ་རང་། ཨ་ནི་དེ་ནས་ཞི་གཡོག་ནང་ནས་དོན་དུས་ཁོང་གི་ཕྱག་ལས་ག་རེ་གནང་རེད་ཟེར་ན་ད་ལས་གཡོག་ལྷན་ཁག་གི་འོག་གི་ད་ལས་ཁུངས་གཅིག་གི་མདོ་ཆེན་གྱི་ཕྱག་འགན་བཞེས་ནས་བཞུགས་རེད། དེ་གི་རྗེས་ལ་ནི་མི་སེར་དམངས་གཙོ་ཚོགས་པ་ལ་དེ་རྗེས་མི་སེར་དམངས་གཙོ་ཚོགས་པ་གི་ད་ལྡོག་ཕྱོགས་ཀྱི་འགན་འཁྲི་བླང་དགོས་ཐུག་རེད། དེ་དུས་ཁོང་རང་ད་ལྡོག་ཕྱོགས་ཀྱི་འགོ་ཁྲིད་བྱས་ནས་ཕྱག་ཞུས་རེད། དེ་གི་རྗེས་ལ་དེ་སྔ་མའི་གི་དམངས་གཙོ་ཚོགས་པའི་གི་གཙོ་འཛིན་དགོངས་ཞུ་བྱས་རྗེས་དེ་ཁོང་རང་དམངས་གཙོ་ཚོགས་པའི་གི་ཁྲི་འཛིན་ཆགས་པ་རེད། ད་ལྟ་ཁོང་རང་ད་ལོ་གི་ཆ་ལ་ག་རེ་ཟེར་རེད་ད། ད་ལོའི་གི་འོས་བསྡུ་གི་དེ་ལ་ཁོ་རང་དམངས་གཙོ་ཚོགས་པའི་གི་གཙོ་འཛིན་བྱས་ནས་དེ་བྱས་ནས་ད་ལོ་ནས་ད་ཚང་མས་མཁྱེན་བཞིན་པ་རེད། འབྲུག་པའི་གི་ག་རེ་ཟེར་རེད་ད་བློན་ཆེན་གསར་པ་ཁོ་རང་ཆགས་ཀྱི་ཡོད་རེད། ལགས་སོ། བསམ་གཏན་ཡེ་ཤེས་ལགས། དེ་ནས་བློན་ཆེན་གསར་པ་ཁོ་རང་ཨ་མེ་རི་ཀ་ནས་སློབ་གྲྭ་འགྲིམས་ཡོད་ས་རེད་བ། ལགས་རེད་རེད། ཨ་མེ་རི་ཀ་ནས་ཧར་ཝརཌ་ག་རེ་ཟེར་ཡུ་ནི་ཝར་སི་ཊི་ནས་སློབ་སྦྱོང་བྱས་རེད་ཟེར། ག་རེ་ཟེར་ད་མ་སི་ཊར་དེ་ནས་བྱས་རེད་ཟེར་གྱི་འདུག་ལགས། ལགས་སོ། ད་དེ་རིང་གི་ང་རང་ཚོ་བགྲོ་གླེང་གི་ལས་རིམ་ནང་དུ་འབྲུག་གི་འོས་བསྡུ་དང་སྤྱི་ཚོགས་ཀྱི་ཐད་ནས་བགྲོ་གླེང་ཞུ་བཞིན་པ་ཡིན། ད་རེ་ཞིག་ནས་ང་རང་ཚོ་ལྟ་མཁན་རྣམ་པ་གིས་ཡང་སོ་སོ་གི་བསམ་ཚུལ་བཤད་ཆོག་གི་རེད། ཡིན་ན་ཡང་ད་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལེ་ཚན་ཁག་ལ་ད་བརྙན་འཕྲིན་བརྡ་རྟགས་བསྡུ་ཆེད་སྡེར་མ་ཆུང་བ་བརྒྱུད་ནས་ཇི་ལྟར་ལྟ་དགོས་པ་ངོ་སྤྲོད་བྱ་མདོར་བསྡུས་ཤིག་བྱེད་ཀྱི་ཡིན། དེ་རིང་ང་རང་ཚོའི་འབྲུག་གི་འོས་བསྡུ་དང་ད་འབྲུག་གི་དམངས་གཙོའི་འཕེལ་རྒྱས་ཀྱི་སྐོར་ནས་བགྲོ་གླེང་བྱ་བཞིན་པ་ཡིན། ནས་བུ་ཆུང་ལགས། ད་ད་ལྟ་ད་འབྲུག་གི་འོས་བསྡུ་ཆེན་མོ་དེ་གྲུབ་ནས་ད་འགོ་ཁྲིད་གསར་པ་སླེབས་ལ་ཉེ་བའི་སྐབས་འདི་ལ་ཡང་ང་རང་ཚོས་བསམ་བློ་བཏང་ན་འགོ་ཁྲིད་གསར་པ་དེ་གི་ཡང་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་དང་དེ་གི་སྐོར་ནས་ཡང་གསར་འགྱུར་མང་པོ་ཞིག་ཐོན་གྱི་འདུག་འདྲ་མི་འདྲ་མང་པོ་ཞིག་ཐོན་གྱི་འདུག་ད་ཅིག་ཉམས་ཞིབ་བྱས་ན་ཅིག་འགོ་ཁྲིད་གསར་པ་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ག་འདྲ་ཞིག་ཆགས་ཀྱི་རེད་བསམ། ད་ལྟ་ཁོང་གི་དགོངས་པ་བཞེས་ཕྱོགས་ཐོག་ལ་ང་ཚོས་ཕྱོགས་གཅིག་ནས་ཁོ་རང་སྐུ་སྒེར་ཐོག་ནས་འདི་ཞེ་དྲག་རེད་ཞེས་ཅིག་དགུང་ལོའི་བབ་ནས་དེ་སྔའི་གི་བློན་ཆེན་དང་ཁོ་རང་བསྡུར་ན་ཅིག་གཞོན་ཤས་བྱས། ཡིན་དུས་དེང་དུས་ཀྱི་དཔེར་ན་དྲིལ་བསྒྲགས་ཡོ་བྱད་དཔེར་ན་སྤྱི་ཚོགས་དྲ་རྒྱ་འདི་འདྲ་ཞེ་པོ་ཅིག་མཉམ་ཞུགས་གནང་མཁན་ཅིག་རེད་དོ། ཊུའི་ཊར་ཡིན་ནའི་རེད། ངོ་དེབ་ཡིན་ནའི་གང་ཅིག་ཁོ་རང་ཞེ་དྲག་ཅིག་གནང་མཁན་ཅིག་རེད་ཤག་ད་ལྟ་རང་དཔེ་ད་རིང་རང་ང་ཚོ་བཀའ་མོལ་གནང་བའི་ཁོ་རང་ཅིག་གང་གནང་ཤག་ཁོ་རང་དབུ་སྐྲ་ཅིག་ཕར་ཁ་ཐད་དོ་བ། ཐིམ་ཕུ་འདི་ཅིག་འདྲ་པར་ཅིག་དང་གང་གནང་ཅིག་འདི་གནང་འདུག་འདི་ཡིན་དུས་མི་མང་གི་གཞོན་སྐྱེས་ནང་ལ་ཁོ་རང་གི་འབྲེལ་བ་ཤུགས་ཆེན་པོ་བྱེད་འདོད་ཡོད་པས། འདི་འདྲས་ཀྱི་བརྒྱུད་ནས་གཞོན་སྐྱེས་ཀྱི་བསམ་བློ་དེ་ཡར་སླེབས་ཐུབ་ཡག་གི་བརྒྱུད་ལམ་གཅིག་ཆགས་ཀྱི་མེད་འགྲོ། དེ་དང་མཉམ་དུ་ཡང་གཅིག་དཔེར་ན་ཆབ་སྲིད་ཚོགས་པ་ཚང་མའི་གི་འགྲོ་སྟངས་ནང་བཞིན་པའི་འབྲུག་ནང་ལོགས་ཀྱི་ཁོ་རང་ཚོ་ཆབ་སྲིད་ཚོགས་པ་གཉིས་ཀ་གི་ཁས་ལེན་ཡིག་ཆ་དེ་འདྲ་གང་གནང་ཡོད། ད་ལྟ་འབྲུག་མི་སེར་དམངས་གཙོ་ཚོགས་པའི་གི་ཁས་ལེན་ཡིག་ཆ་དེ་ཚོ་ནང་གཟིགས་གནང་བ་ཡིན་ན། དེ་སྔའི་གཞུང་གི་ཅིག་སྲིད་ཇུས་ག་ལ་གང་འཚམ་ཅིག་ལ་འགྱུར་བ་བཏང་གནང་ཡ་ཐབས་ཤེས་གནང་ཡ་འདི་གནང་གི་འདུག་ད་མི་མང་ལ་དཔེར་ན་གནད་འགག་ཆེ་སོ་རོ་ཅིག་ད་ལྟའི་ད་གཞུང་གི་སྲིད་ཇུས་གཏན་འབེབས་གནང་སྟངས་ཡིན་ནའི་རེད། ད་ག་ནང་བཞིན་ཅིག་ལས་ཀ་བྱེད་སྟངས་གནང་ཚང་མ་དེ་ཕྱི་གསལ་ནང་གསལ་དགོས་ཡ་ཟེར་ཅིག Right to Information ཟེར་ཡ་ཅིག་ཡོད་རེད་བ། དེ་རྒྱལ་ཁབ་མང་པོ་ཞིག་ནང་ད་འདི་གསལ་གསལ་གསལ་རུ་ཡོང་གི་ཡོད། ད་འབྲུག་ནང་ད་ལྟ་འདི་གཏན་འབེབས་བྱུང་ཡོད་མ་རེད། ད་འདི་ཁོ་རང་གཏན་འབེབས་གནང་ཡ་ཞལ་བཞེས་སོགས་ཅིག་འདི་གནང་བྱུང་འདུག་བ། དེ་ག་ནང་བཞིན་ཡང་དཔེར་ན་ད་ལྟ་མི་མང་གི་འདོད་པ་ལ་ད་ངས་འདུག་ཕྱི་ལོགས་བལྟས་བསྡད་དུས་མི་མང་འདོད་པ་སོགས་བལྟས་པ་ཡིན་ན་ཁོ་རང་ཚོ་བདུན་ཕྲག་རེ་རེ་ལ་ཉི་མ་གཅིག་ལ་མོ་ཊ་བཏང་མ་ཆོག་པའི་ད་ཐིམ་ཕུ་དང་ས་ཆ་འགའ་ཤས་ལ་མོ་ཊ་བཏང་མ་ཆོག་པའི་ད་གོམ་པ་བརྒྱབ་འགྲོ་དགོས་ཀྱི་ཡོད་པའི་ཅིག་དེ་ཁྲིམས་ཅིག་ཡོད། ད་འདི་མང་ཚོགས་ལ་དགའ་པོ་ཞེ་དྲག་ཡོད་ས་མ་རེད། ད་དགའ་པོ་ཡོད་ས་མ་རེད། འགའ་ཤས་དགའ་པོ་ཡོད་མཁན་ཡོད་རེད་བ། ད་དེ་ལ་ཡིན་དུས་ཡང་འདི་མེད་པ་བཟོ་དགོས་ཀྱི་རེད་ཟེར་མཁན་འགའ་ཤས་ཅིག་དེ་ནས་ཡང་ཅིག་མི་སེར་དམངས་གཙོ་ཚོགས་པ་ཁོ་རང་ཚོའི་གི་ལྟ་བ་བཟོ་འདྲ་ཅིག་ག་རེ་རེད་ཟེར་ན་ཅིག་དབང་ཚད་ཕྱིར་སྤེལ་ཟེར་གི་འདུག་བ། ད་དབང་ཚད་ཕྱིར་སྤེལ་ཟེར་དུས་ཕལ་ཆེར་གཞུང་གི་དབང་ཆ་དེ་མི་མང་ལ་མར་སྤྲད་དགོས་ཀྱི་ཡོད་ཟེར། ད་ཁོ་རང་ཚོའི་འདིར་ལྟ་བ་ད་འདི་ད་ད་ལྟའི་ཆ་ལ་འདི་འདྲས་རེད་འདུག་ད་ལག་བསྟར་ལ་ག་ཚོད་ཅིག་འགྲོ་ཡོད། ད་ལྟ་གཞུང་གཞི་ནས་བཞེས་རྒྱུ་ཡིན་དུས་ང་ཚོས་གཟིགས་རྒྱུ་རེད། རེད་རེད། ལགས་སོ། བསམ་གཏན་ཡེ་ཤེས་ལགས། ད་གུང་ཐང་བུ་ཆུང་ལགས་ཀྱིས་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པ་དང་དེ་བཞིན་དུ་ཡང་ད་འབྲུག་ཡུལ་གྱི་གསར་འགྱུར་ལམ་ཁག་ལ་ཐོན་པ་དེ་ལ་ཉམས་ཞིབ་བྱས་པ་བྱས་ནས་ད་འདི་མི་སེར་དམངས་གཙོ་ཚོགས་པ་གི་སྲིད་བྱུས་གསར་བ་དེ་གི་སྒང་ནས་ད་བཀའ་མོལ་གནང་གི་ཡོད་རེད། ད་ལྟ་འབྲུག་གི་ནང་ལོགས་སུ་ད་མི་སེར་དམངས་གཙོ་ཚོགས་པ་གི་འགོ་ཁྲིད་ཚོས་གཏམ་བཤད་མང་པོ་གནང་གི་ཡོད་ཀྱི་རེད་བསམ་གི་འདུག་ན་དེ་འདྲ་བྱས་ན་ཅིག་བསམ་བློ་གསར་པ་དང་སྲིད་བྱུས་གསར་པ་ག་རེ་ཅིག་ཡོང་གི་རེད་དགོངས་ཀྱི་འདུག་ད་བསམ་བློ་གསར་པ་དང་སྲིད་བྱུས་གསར་པ་ཟེར་ན་ཡང་སྤྱིར་བཏང་ད་ཅི་གསུངས་པ་ནང་བཞིན་རེད། ཁོང་གིས་ད་སྔ་མའི་གཞུང་གིས་བྱེད་ཡ་གི་དེ་ཚོ་ལ་ད་བསྒྱུར་བཅོས་མང་པོ་བཏང་ཡ་གི་འཆར་གཞི་དེ་འདྲ་བྱེད་ཀྱི་འདུག་དེ་འདྲའི་ནང་བཞིན་ད་ཅི་གསུངས་པ་ཁོང་རང་གི་ག་རེ་ཟེར་ལྟ་བའི་གི་ཐོག་ལ་ད་དབང་ཚད་ཕྱིར་སྤེལ་གྱི་ལྟ་བའི་གི་ཐོག་ལ་དེ་དབང་ཚད་དེ་མི་མང་ལ་སྤྲོད་ཡ་དང་དེ་མི་མང་ལ་ག་འདྲ་སྤྲོད་ཡ་རེད་ཟེར་ན་ཡང་། ག་རེ་ཟེར། ང་ཚོ་དེ་ད་རྫོང་ཁག་ཟེར་བྱས་ནས་ཌིས་ཊིག་ཡོད་རེད་ལ། ཌིས་ཊིག་རེ་རེ་ལ་ཡང་ད་རྒེད་འོག་ཟེར་བྱས་ནས་ཡང་བི་ལོག་དེ་འདྲའི་ཁག་ཁག་ཆགས་ཡོད་རེད། དེ་བི་ལོག་རེ་རེ་ལ་ཡང་ཁོང་རའི་བི་ལོག་རེ་རེ་གི་དེ་འདྲའི་ལ་ང་ཚོ་དེ་རྒེད་འོག་ཟེར་གྱི་ཡོད་རེད། ཌིས་ཊིག་གི་འོག་ལ་ཡང་ད་ཌིས་ཊིག་རེ་ལ་ཕལ་ཆེར་ཁ་ཤས་ཌིས་ཊིག་རེ་ལ་རྒེད་འོག་བཞི་དང་ནས་ཁ་ཤས་ལ་ལྔ་དྲུག་དེ་འདྲ་ཡོད་རེད། ནས་དེ་འདྲའི་རྒེད་འོག་གི་ཁོང་གི་ཡང་ལོ་ཀལ་གོ་ཝར་མེན་ཊི་ཟེར་ཡོད་རེད་ལ། ད་ལོ་ཀལ་གོ་ཝར་མེན་ཊི་ལ་ད་ས་གནས་གཞུང་གི་གཞུང་སྐྱོང་གི་དེ་འདྲའི་ཡིག་ཚང་ཚོ་ལ་དེ་ལོ་ལྟར་གྱི་གོང་འཕེལ་གྱི་མ་དངུལ་དེ་འདྲའི་ད་ས་ཡ་2་དེ་འདྲའི་དེ་སྤྱོད་ཐུབ་ཡ་གི་དབང་ཚད་དེ་འདྲའི་དེ་ས་གནས་གཞུང་གི་འགོ་ཁྲིད་ཚོ་ལ་སྤྲོད་ཡ་ཟེར་ཡ་གི་དེ་འདྲའི་འདྲ་པོ་གི་ད་གཙོ་བོ་རང་ཁོང་རང་གི་ལྟ་བའི་གི་ཐོག་ལ་དེ་དབང་ཚད་ཕྱིར་སྤེལ་གྱི་དེ་འདྲའི་ལ་ཐུག་ནས་ནི་བསྒྱུར་བཅོས་དེ་འདྲ་མང་པོ་བྱེད་ཡ་གི་བསམ་བློ་དེ་འདྲ་འདུག་རེད། ལགས་སོ། ད་འགྱུར་བ་བཏང་ཡ་མང་པོ་ཅིག་གསུངས་སོང་། ད་དེ་འདྲ་ཡིན་ན་ཡང་ཅིག་ད་ནམ་རྒྱུན་ཡིན་ན་ཕྱི་ལོགས་ནས་ཅིག་ཆབ་སྲིད་ཀྱི་ཚོགས་པ་ཞིག་ཡར་སླེབས་པའི་སྐབས་སུ་ང་རང་ཚོས་དང་པོ་འདི་བྱ་གི་ཡིན་ཟེར་ནས་ཅིག་ཁས་ལེན་མང་པོ་བྱས། ད་ར་བུ་ཆུང་ལགས་གསུངས་སོང་། ད་བུ་ཆུང་ལགས་འདི་འདྲ་ཞིག་ཡིན་ན་ཅིག་འབྲུག་འདི་ད་རྒྱལ་ཁབ་དེ་འདྲ་ཆུང་ཆུང་ཅིག་རེད། ད་ས་ཆ་གི་སྒང་ནས་བཤད་ན་ཅིག་ཁོར་ཡུག་སྒང་ནས་བཤད་ན་ཡང་ང་རང་ཚོ་བོད་པ་གི་ཁོར་ཡུག་དང་འདྲ་བོ་ཅིག་རེད། ཅིག་རང་བཙན་གྱི་རང་ཁ་རང་གསོ་བྱས་ནས་རྒྱལ་ཁབ་ཅིག་ཡོད་ཙང་ཅིག་ང་རང་ཚོ་བོད་པ་ཚོ་མཚོན་ན་ཅིག་འདི་སྒང་ནས་ཅིག་ལྟ་དགོས་ཡ་དང་ཅིག་ཕན་ཚུན་ལ་ཡང་འདྲ་འདྲ་གཙོ་བོ་ཅིག་ག་རེ་ག་རེ་ཞིག་མཐོང་གི་འདུག་ད་འདི་ཕལ་ཆེར་རྒྱུ་མཚན་འདི་ངའི་གི་ད་འབྲུག་ནང་ལ་འབྲུག་གི་གནད་དོན་ཐོག་ལ་དོ་སྣང་ཡོང་དགོས་པའི་རྒྱུ་མཚན་དེ་དང་ཅིག་འབྲེལ་བ་ཆགས་ཀྱི་འདུག་བསམ་འདུག་ང་ཕྱོགས་གཅིག་ནས་དཔེར་ན་ང་སྐྱེས་ཡུལ་འདི་འབྲུག་གི་ས་མཚམས་དེ་རེད། ཕར་ཕྱོགས་ཕ་རི་ཡིན་དུས་ང་ཚོའི་ལུང་པ་དང་འབྲུག་ཧ་ད་རྫོང་སོ་ར་ཅིག་ས་འབྲེལ་ཆགས་ནས་ཆགས་ང་ཡོང་བོད་ནས་ཚུར་ཅིག་བྲོས་བྱོལ་ང་ཚོ་ངའི་ཕ་མ་ཁོ་ན་ཚོ་ཡོང་དུས་འབྲུག་བརྒྱུད་ནས་ཚུར་ཡོང་བ་རེད། དེ་ཡིན་དུས་འབྲུག་དང་བོད་པའི་གི་ལོ་རྒྱུས་ཐོག་ནས་འབྲེལ་བ་ཅིག་ག་ལ་གང་འཚམ་ཅིག་ཆགས་བསྡད་རེད་བ། གཉིས་ནས་ང་ཚོའི་རིག་གཞུང་དེ་གཅིག་པ་རེད་བ། ཆོས་བརྒྱུད་ནང་ལ་ཆེས་རྒྱ་ཆེ་ནས་གཟིགས་གནང་བ་ནི་གཅིག་པ་རེད། འབྲུག་གི་མང་ཚོགས་ཀྱི་ལོ་རྒྱུས་ཐོག་ནས་དགོངས་པ་བཞེས་སྟངས་དེ་དང་བོད་པའི་གི་ཅིག་ང་ཚོའི་བསམ་བློ་བཏང་སྟངས་དེ་ཚོ་འདྲ་པོ་ཡོད་རེད། དེ་ཡིན་དུས་ང་ཚོས་ཕན་ཚུན་གྱི་ཅིག་སློབ་གསོ་ལེན་ཡ་ཞེ་དྲག་དེ་ཆགས་བསྡད་ཡོད་བསམ་གྱི་འདུག་དེ་འདྲའི་ཐོག་ནས་དཔེར་ན་ད་ལྟའི་འབྲུག་ནང་ལ་དམངས་གཙོ་འཕེལ་རྒྱས་ཀྱི་རིམ་པ་དེ་གཅིག་གཟིགས་གནང་བ་ཡིན་ན། ཕྱོགས་གཅིག་ནས་དམངས་གཙོ་འཕེལ་རྒྱས་རིམ་པ་དེ་ང་ཚོས་ཚུར་བལྟས་ན་བོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཟིགས་པ་ཡིན་ན་ང་ཚོའི་བཙན་བྱོལ་བོད་མིའི་སྤྱི་ཚོགས་དང་འདྲ་པོ་འདྲ་པོ་ཆགས་བསྡད་ཡོད། ཕལ་ཆེར་གཅིག་བྱས་ན་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་སྔོན་ལ་གཅིག་ཕྱིན་བཞག་དཔེར་ན་ང་ཚོའི་གཞུང་གི་གཅིག་བཀའ་བློན་ལྷན་ཚོགས་ཀྱི་བགོ་བཤའ་སྐྱོན་སྟངས་དེ་བཀའ་བློན་ཁྲི་པ་འོས་བསྡུ་བྱེད་སྟངས་རེད། བཀའ་བློན་ཁྲི་པ་ སྔོན་མ་ཐེངས་རེ་རེ་ལོ་རེ་རེར་སྐོར་ར་སྐྱོན་ཡ་དེ་འདིའི་ནང་བཞིན་འབྲུག་ནང་ལ་ད་ག་རང་རྗེས་ལ་ཁོང་ཚོ་གནང་བ་རེད། ཡང་ཕྱོགས་གཞན་ཅིག་ནས་ཟེར་ན་འབྲུག་སྤྱི་ཚོགས་དེ་ད་ལྟ་གསུངས་པ་ནང་བཞིན་འབྲུག་རྒྱལ་ཁབ་རང་དབང་བྱས་རང་བཙན་བྱས། རྒྱལ་སྤྱིའི་ནང་ལ་འབྲུག་གི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཡ་ཐོག་ལ་འབྲུག་གཞུང་གི་སྲིད་ཇུས་ད་ཕུགས་རྒྱང་རིང་པོའི་སྲིད་ཇུས་གང་ལ་གང་འཚམ་བསྟེན་གནང་བའི་ད་ལྟའི་ཆ་ལ་ནི་འབྲུག་གི་རིག་གཞུང་དེ་སྲུང་སྐྱོབ་བྱེད་པ་གང་ཞིག་ལ་རྒྱལ་སྤྱིའི་རོགས་རམ་དེ་ཚོ་ཚང་མ་ནུས་པ་ལྡན་པའི་བེད་སྤྱོད་བྱེད་ཐུབ་ཡ་གི་སྤྱི་ཚོགས་ཤིག་ཆགས་བསྡད་ཡོད། ད་འདི་གིས་ང་ཚོའི་བོད་པའི་སྤྱི་ཚོགས་ད་ལྟའི་བཙན་བྱོལ་བོད་མིའི་སྤྱི་ཚོགས་དང་མ་འོངས་པའི་བོད་ནང་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི། བོད་པའི་ངོ་བོ་དེ་སྲུང་སྐྱོབ་བྱེད་བཞིན་པ་གང་ཞིག་ལ་རྒྱལ་སྤྱིའི་ནང་ནས་ཅིག་རོགས་རམ་རེད་འབྲེལ་བ་དེ་ཚོ་ཅིག་མུ་མཐུད་གནས་ཐུབ་ཡ་ལ་བྱེད་སྟངས་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་བསླབ་བྱ་དེ་འབྲུག་ནང་ནས་ལེན་ཡ་ཡོད་རེད་བསམ་གྱི་འདུག་ད་དེ་འདྲའི་ཐོག་ནས་དཔེར་ན་ང་ཚོས་ད་ལྟའི་དེ་ལ་གཟིགས་གནང་དགོས་ཀྱི་མེད་འགྲོ། རེད་ལགས་སོ། ད་བསམ་གཏན་ཡེ་ཤེས་ལགས། ང་རང་ཚོ་དེ་རིང་དུས་ཚོད་མང་པོ་ཞིག་མི་འདུག་ཡིན་ན་ར་ད་འབྲུག་གི་གསར་འགྱུར་མང་པོ་ཅིག་ད་ཅིག་ཕྱག་ལས་གནང་ས་གི་ད་ཀུན་གསལ་ཚགས་པར་དེ་གི་སྒང་ན་མང་པོ་ཞིག་ཐོན་གི་འདུག་ད་ཀུན་གསལ་ཚགས་པར་འདི་དབྱིན་ཇིའི་སྒང་ན་འདུག་བོད་ཡིག་ད་རྫོང་ཁ་སྐད་ཀྱི་ནང་ན་འདུག་དེ་འདྲ་ཡིན་ཙང་ཅིག་གསར་འགྱུར་མང་པོ་ཞིག་སྤེལ་གི་ཡོད་ཙང་ཚགས་པར་འདི་ངོ་སྤྲོད་ཅིག་གནང་ན། ལགས་སོ། ང་ཚོ་ད་ཀུན་གསལ་གྱི་ཚགས་པར་འདི་ད་འབྲུག་ནང་ཁུལ་ལ་རྙིང་ཤོས་ཅིག་རེད། སྔ་མ་ནས་བྱུང་ཡོད་ས་རེད། ད་ལོ་བྱས་ན་སྤྱི་ལོ་1960་རེ་གྲངས་དེ་འདྲའི་གི་སྔ་གོང་ནས་ཆགས་ཡོད་པ་གི་དེ་འདྲའི་གི་གསར་ཤོག་ཅིག་རེད་ཤག་དེ་ད་ལྟ་ལོ་གྲངས་བྱས་ན་ངས་ད་ཏན་ཏན་དེ་འདྲའི་ཞུ་ཡ་གི་དེ་འདྲའི་ད་ཅིག་ངས་དེ་འདྲའི་བསམ་བློ་མ་བཏང་ཙང་དེ། བྱེད་ཐུབ་མ་སོང་། ཨ་ནི། དེ་སྤྱིར་བཏང་གསར་ཤོག་དེ་ཚགས་པར་འདི་འགོ་བཙུགས་དུས་འདི་རྫོང་ཁ་གི་ཐོག་ལ་འགོ་བཙུགས་པ་རེད་ཤག་རྫོང་ཁ་སྔ་མ་ག་རེ་ཟེར་བྱུང་ཤག་དེ་ནས་དབྱིན་ཇི་ཡང་མཉམ་དུ་དེ་འདྲ་བྱས་ནས་ད་ལོའི་གི་ད་དེང་སང་གི་ཆ་ལ་ཡིན་ན་ད་དབྱིན་ཇི་བསླབ་མཁན་མང་པོ་ཡོད་ཙང་ནི་དབྱིན་ཇི་ཤུགས་ཆེ་ཡ་བྱས་རྫོང་ཁ་དེ་འདྲ་ཅིག་ཡོད་མ་རེད། ཡིན་ན་ཡང་ནི་གསར་ཤོག་སྒེར་གྱི་གསར་ཤོག་དེ་འདྲ་དང་དེ་ན་ནི་ང་ཚོ་རྫོང་ཁའི་གི་གསར་ཤོག་དེ་ཡང་ག་རེ་ཟེར་འབྲུག་ནང་ཁུལ་ལ་སྒེར་གྱི་གསར་ཤོག་དབྱིན་ཇི་ལས་ཡང་ང་ཚོ་རྫོང་ཁ་གི་གསར་ཤོག་ག་རེ་ཟེར་ཚགས་པར་འདི་མང་པོ་ག་རེ་ཟེར་བཀྲམ་སྤེལ་ཆགས་ཀྱི་ཡོད་རེད། རེད། དེ་གི་རྗེས་ལ་ཡང་ད་ག་རེ་ཟེར་རེད། ཡོངས་འབྲེལ་ང་ཚོ་ཨིན་ཊར་ནེཊ་གི་ཐོག་ལ་བྱས་ན་ཡང་རྫོང་ཁའི་གི་གསར་ཤོག་དེ་འདྲའི་གཟིགས་ཐུབ་ཡ་གི་དེ་འདྲའི་ད་དུང་དེ་འདྲའི་ཡོད་རེད། ཡང་བསྒྱུར་བཅོས་བཏང་ཡ་གི་དེ་འདྲའི་འཆར་གཞི་ཡང་ཡོད་རེད། ལགས་སོ། ད་ཀུན་གསལ་གྱི་ནང་གི་རྫོང་ཁའི་སྐད་ཀྱི་ད་གསར་འགྱུར་འདི་ཚང་མ་ད་ང་རང་ཚོའི་ཀློག་གི་ཡིན་ན་ད་བརྒྱ་ཆ་གི་90་ཟིག་ད་ཧ་གོ་ཐུབ་ཀྱི་འདུག་ད་ཀུན་གསལ་མ་གཏོགས་ཡང་རྫོང་ཁའི་སྐད་ཀྱི་ནང་ན་ཡང་གསར་འགྱུར་བརྒྱུད་ལམ་གཞན་དག་ག་རེ་ཡོད་ན། ད་ད་དུང་ཀུན་གསལ་དང་ནི་གཞན་དག་ཟེར་ན་ད་སྒེར་གྱི་གསར་ཤོག་ཚགས་པར་དེ་འདྲའི་གསུང་གི་ཡོད་ན་གང་ཞིག་དེ་འདྲའི་ཡིན་ན་ད་ཁ་ཁ་ང་ཚོ་རྫོང་ཁའི་གསར་ཤོག་ནང་ལ་ག་རེ་ཟེར་ད་འབྲུག་གི་མེ་ལོང་ཟེར་ཡ་དང་ཨ་ནི་རྒྱལ་སྤྱིའི་གསར་ཤོག་ཟེར་ཡ་དང་དེ་འདྲའི་ཡང་རྫོང་ཁའི་གསར་ཤོག་རྣམ་པ་གསུམ་དེ་འདྲ་ཡོད་རེད། དེ་ཚོ་ཡང་ཨིན་ཊར་ནེཊ་གི་ཐོག་ལ་དེ་འདྲ་མི་འདུག་ཁོང་གིས་དེ་འདྲའི་དེ་དབྱིན་ཇི་ཡིན་ན་ཡང་བྷུ་ཊན་ཊའིམ་སི་དང་བྷུ་ཊན་ཊུ་ཌེ་དང་དེ་ད་ཇར་ནལ་ལིསི་ཟེར་ཡ་འདྲ་བོ་ད་ཁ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 ་མང་པོ་ཡོད་རེད་ལ། ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་འབྲུག་གི་ཀུན་གསལ་གསར་འགྱུར་དྲ་གནས་ཀྱི་གསར་འགོད་པ་བསམ་གཏན་ཡེ་ཤེས་ལགས་དང་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་རྣམ་གཉིས་ཡིན། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་སོ་སོའི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་ཨ་རིའི་ནང་དུ་ཕྱི་མི་གཞིས་ཆགས་ཀྱི་ཁྲིམས་ཡིག་བསྐྱར་བཅོས་ལ་དཀའ་ངལ་ཅི་ཞིག་འཕྲད་ཀྱི་ཡོད་པ་དང་། བོད་མི་5000་ཨ་རི་ལ་གཞིས་ཆགས་ལེན་འཆར་གྱི་རེ་བ་བཅས་ཀྱི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་དེ་བཞིན་དུ་ཉན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་དེ་རིང་གི་བགྲོ་གླེང་གི་ལས་རིམ་འདི་གི་ནང་དུ་ད་ཨ་རིའི་ནང་དུ་ཤིན་ཏུ་རྒྱུགས་ཆེ་བའི་ཝ་ཤིང་ཏོན་ཕོ་སི་ཊི་ཟེར་བའི་ཚགས་པར་གྱི་སྟེང་དུ་ད་བོད་ཀྱི་བྱིས་པ་ཞིག་གིས་རང་ལུས་མེར་སྲེག་གནང་མཁན་རྣམས་ལ་གུས་འདུད་ཞུ་བའི་བརྙན་ལྡན་གྱི་གླུ་དབྱངས་ཤིག་འགྲེམས་སྤེལ་བྱས་པའི་གནས་ཚུལ་སྤེལ་ཡོད་པ་དང་། བོད་སྐད་ཀྱི་གཞས་ཚིག་ནི་རི་མཐོ་ས་གཙང་ཞེས་པའི་དྲ་ཚིགས་ཀྱིས་དབྱིན་ཇིའི་སྐད་དུ་བསྒྱུར་ཏེ་ཚགས་པར་འདི་གི་སྟེང་དུ་བཀོད་ཡོད་པས། ད་གླུ་དབྱངས་འདི་དང་བཅས་དེ་རིང་གི་བགྲོ་གླེང་འདི་ནས་མཚམས་འཇོག་རྒྱུ་ཡིན། ད་གླུ་དབྱངས་འདི་ལ་མུ་མཐུད་དུ་རོལ་བར་ཞུ།